ནི་དེ་རིང་བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་ཞུས་བཞག་པའི་རེས་གཟའ་མིག་དམར་ཚན་རིག་འཛིན་གྲྭ་ཐད་གཏོང་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ནི་དེ་རིང་འཛིན་གྲྭའི་གི་བརྗོད་གཞི་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ནི་འགུལ་ཤུགས་རིག་པ་ལབ་དེ་ཆགས་བསྡད་ཡོད་རེད། ནི་ཨིན་ཇི་ནང་ལོགས་ལ་མེ་ཁ་ནིག་སི་ལབ་དེ་རེད། ནི་ཤུགས་རིག་ལབ་ནི་ལབ་ཤེས་ན་འགྲིག་གི་རེད། འགུལ་ཤུགས་རིག་པ་ལབ་ཤེས་ན་འགྲིག་གི་རེད། དེ་དོན་དག་གཅིག་པ་རེད་ར། བྱས་ཙང་ད་འགུལ་ཤུགས་རིག་པ་ལབ་དེ་ནི་ད་དངོས་ཁམས་ཚན་རིག་གི་ཅིག་ད་ཅིག་རྨང་གཞི་རུ་གཙོ་བོ་ཅིག་ཆགས་བསྡད་ཡོད་ར། འདིའི་སྐབས་དུ་ད་ང་ཚོ་ཤུགས་ཆེ་ནི་ད་ག་རེ་སྐོར་ལ་སྦྱང་དགོས་རེད་ཟེར་བ་ཡིན་ན་ནི་འགུལ་སྐྱོད་དང་ཤུགས། འགུལ་སྐྱོད་ལབ་ན་མོ་ཤུན། ཤུགས་ལབ་ན་ཕོར་སི་ར། ད་དངོས་པོ་གཅིག་ག་ལ་ནི་ཤུགས་སྤྲད་ད་འགུལ་སྐྱོད་ཡོད་མེད་ག་ཞིག་ད་ངལ་གསོའི་གནས་བབ་ལ་ཡོད་པ་དང་འགུལ་སྐྱོད་ཡོད་པའི་དངོས་པོ་གཅིག་ག་ལ་ནི་ང་ཚོས་ཤུགས་སྤྲད་ན་ནི་ཁོ་རང་ལ་ད་ག་རེ་བྱུང་གི་ཡོད་མེད་བརྗོད་ར། འོ་དེའི་སྐོར་ལ་ད་སློབ་ཚན་གལ་ཆེ་ཤོས་འགྲོ་དེ་ད་འགུལ་ཤུགས་རིག་པ་ཆགས་བསྡད་ཡོད་རེད། བྱས་ཙང་ད་སྤྱི་ཡོངས་ཀྱི་ནི་ང་ཚོས་ཀྱི་ད་འགུལ་ཤུགས་རིག་པ་དེ་ནི་དབྱེ་བ་ཕྱེ་བཞག་འདུག་ཁོ་རང་ལ་ནི་རིགས་འགྲོ་གཉིས་བཤད་བཞག་ཡོད་རེད། ནི་དང་པོ་དེ་སྲོལ་རྒྱུན་ག་ཅིག་ནི་འགུལ་ཤུགས་རིག་པ་དང་གཉིས་པ་དེ་ནི་ག་རེ་ཆགས་འདུག་ཟེར་ན་ཀོན་ཊམ་མེ་ཁ་ནིག་སི་ལབ་དེ་ཆགས་བསྡད་ཡོད་རེད། ནི་ཚད་རྡུལ་ཤུགས་རིག་ལབ་ནི། ནི་གཅིག་དེ་ཀ་ལ་སི་ཀལ་མེ་ཁ་ནིག་སི། གཅིག་དེ་ནི་ཀོན་ཊམ་མེ་ཁ་ནིག་སི་ལབ་གཉིས་དབྱེ་བ་ཕྱེ་བཞག་ཡོད་རེད་ཟེར། ནི་ཀ་ལ་སི་ཀལ་མེ་ཁ་ནིག་སི་ཡང་ན་ད་སྲོལ་རྒྱུན་གྱི་ཤུགས་རིག་བརྗོད་ར། སྲོལ་རྒྱུན་ཤུགས་རིག་དེ་དེ་ག་རེ་རེད་ལབ་པ་ཡིན་ན་ནི་དུས་རབས་16་ནང་ལོགས་ལ་ནི་ད་དངོས་ཁམས་ཚན་རིག་ལྟ་གྲུབ་སྨྲ་བ་ནི་ཨའི་སེག་ནིའུ་ཊོན་ཁོ་རང་གིས་ནི་གཏན་ཁྲིམས་ལ་གཞི་བཞག་པའི་ཐོག་ནས་ནི་བཟོས་བཞག་པའི་ད་ཅིག་མེ་ཁ་ནིག་སི་ཞུ་ར། ཤུགས་རིག་འདི་ལ་ནི་ག་ལབ་ན་ཀ་ལ་སི་ཀལ་མེ་ཁ་ནིག་སི་ལབ་ར། འདི་གི་ད་ནམ་རྒྱུན་ང་ཚོ་གཞི་ཡི་ད་ཅིག་ང་ཚོ་མཐོང་ཆོས་སུ་གྱུར་བའི་ར། མཐོང་ཆོས་སུ་གྱུར་བའི་ནི་དངོས་པོ་འདི་ཚོ་གི་ནི་ད་འགུལ་སྐྱོད་དང་ངལ་གསོའི་གནས་བབ་སྐབས་དུ་ནི་ཁོ་རང་ལ་ད་རྐྱེན་ག་རེ་འཕྲད་པ་ན་ནི་ཁོ་རང་ལ་ཁོ་རང་གི་ཤུགས། ཁོ་རང་གི་མགྱོགས་ཚད་ནི་ཁོ་རང་ག་ཞིག་མྱུར་ནུས་འདི་ཚོ་ཚང་མ་ད་ཚད་གཞི་དང་ཁོ་འདི་ཚོ་ཚང་མ་ལ་ད་ཅིག་སློབ་སྦྱོང་བྱེད་ཡ་ནི་ཚད་གཞི་བྱེད་ཡ་ག་ཅིག་ད་ཅིག་སློབ་ཚན་གལ་ཆེན་པོ་ཆགས་བསྡད་ཡོད་རེད་ཡ། ནི་ད་ཀོན་ཊམ་མེ་ཁ་ནིག་སི་ཡང་ན་ཚད་རྡུལ་ཤུགས་རིག་ལབ་དེ་ག་རེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་བ་ན། ཕྱིས་སུ་ད་དེ་འདྲ་ནིའུ་ཊོན་ཁོ་རང་གི་གཏན་ཁྲིམས་ཆེ་ནི་གཏན་ལ་ཕབ་བཞག་པའི་གཏན་ཁྲིམས་གཙོ་བོ་གསུམ་བརྗོད་ར། འོ་དེ་ནི་ང་ཚོ་རྡུལ་ཕྲ་མོ་དེ་ཚོ་ལ་ནི་སླེབས་པའི་སྐབས་དུ་ཁོ་གཏན་ཁྲིམས་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་རྡུལ་ཕྲ་མོ་ནང་ལོགས་ལ་ག་རེ་ག་རེ་གོ་དགོས་རེད་ཟེར་བ་ཡིན་ན་འོད་རྡུལ་ཕོ་ཊོན་ཡོད་རེད་བ། གློག་རྡུལ་ཡང་ན་མོ་རྡུལ་ཨི་ལེག་ཊོན། ནི་པྲོ་ཊོན་ཕོ་རྡུལ། དེ་ཚོ་གི་ནི་ཁོ་རང་ཚོ་གི་སྤྱོད་པ་དེ་ཚོ་དང་རྣམ་པ་སྟོན་སྟངས་དེ་ཚོ་ནི་ད་ལྟ་ང་ཚོ་གི་ད་ནི་ཚད་རྡུལ་ནི་སྲོལ་རྒྱུན་ག་ཅིག་ནི་ཤུགས་རིག་བརྗོད་ར། ཀ་ལ་སི་ཀལ་མེ་ཁ་ནིག་སི་དེ་ཚོ་ག་ཅིག་ནི་འགྲོ་སྟངས་དེ་ཅིག་ཏག་ཏག་བསྡད་ཀྱི་ཡོད་མེད་པ་སོང་ཙང་ན་དེ་ཚོ་ཆེད་དུ་ད་དམིགས་བསལ་ཞིག་ད་ཡང་ཅིག་ལུགས་ཁ་ཁ་ཞིག་བཀོད་དུས་ན་ང་ཚོ་གི་ད་ཚད་རྡུལ་ཤུགས་རིག་ལབ་ནས་བཟོས་བཞག་རེད་ཡ། བྱས་ཙང་ད་དང་པོ་འགུལ་ཤུགས་རིག་པ་ལབ་དེ་སྦྱང་བའི་སྐབས་དུ་ང་ཚོས་ད་ཐོག་མ་གལ་ཆེན་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ཁོ་ནང་ལོགས་ལ་འགུལ་སྐྱོད་ག་ཅིག་གནས་བབ་བརྗོད་ར། ནི་ངལ་གསོ་དང་འགུལ་སྐྱོད་ཀྱི་གནས་བབ་དེ་སྐོར་ལ་ནི་སློབ་སྦྱོང་བྱེད་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་འདི་དང་པོ་ད་ང་ཚོ་གི་འདིའི་སྐོར་ལ་ཐད་ཀར་མ་འགྲོ་གོང་ལ་ད་ང་ཚོ་གི་ད་འདི་གི་ད་ལོ་རྒྱུས་འགྲོ་ལ་ན་ཁོ་རང་གི་བྱུང་རིམ་འགྲོ་ད་འདི་འདྲ་བོ་གི་ནི་གཏན་ཁྲིམས་འདི་འདྲ་བོ་གི་ཅིག་ད་རིག་པ་འདི་གི་བྱུང་རིམ་འདི་ལ་ནི་ང་ཚོ་གི་ད་ཕྱིར་བལྟས་བྱས་པ་ཡིན་ན། ནི་ད་དེ་ཚོ་ཚང་མ་ད་ང་ཚོ་སྤྱི་བཏང་ད་སྐྱེ་དངོས་ཡིན་ན་རེད། དངོས་ཁམས་ཡིན་ན་རེད། ཡང་ཅིག་རྫས་སྦྱོར་ཡིན་ན་རེད། ད་སྤྱི་བཏང་གི་ཚན་རིག་གི་རྨང་གཞི་འདི་ཚོ་ད་སྐོར་ལ་སྐད་ཆ་བཤད་པའི་སྐབས་དུ་ད་ཅིག་གཞི་གཏུག་ས་འགྲོ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ནི་གྷི་རིག་ག་ཅིག་ད་ཨ་རི་སི་ཊོ་ཊལ་ལབ་ཀྱི་ཡོད་རེད། ཁོ་རང་ཆགས་བསྡད་ཡོད་རེད། ཨ་རི་སི་ཊོ་ཊལ་ཁོ་རང་སྤྱི་བཏང་ག་ལ་ནི་ལྟ་གྲུབ་སྨྲ་བ་ཆགས་བསྡད་ཡོད་རེད། ལྟ་གྲུབ་སྨྲ་བ་བྱས་ནས་ལྟ་གྲུབ་སྨྲ་བ་དེ་ནི་ཧ་ཅང་གི་ཚད་མཐོ་བོ་ཡོད་མཁན། ནི་ད་ཅིག་བརྗོད་གཞི་གང་ཅིའི་ཐད་ནས་ནི་མཁྱེན་རྒྱ་ཕྱུག་པོ་ཡོད་དེ་ཉིད་ག་ཞིག་ནི་ལྟ་གྲུབ་སྨྲ་བ་ཆགས་བསྡད་ཡོད་རེད། ནི་ཁོ་རང་གི་ད་ཅིག་ཤུགས་རིག་ལབ་དེ་ལ་ནི་ཁོ་རང་གི་ད་ཅིག་དེ་འདྲས་ཀྱི་ཤུགས་རིག་ལབ་དེ་སྐོར་ལ་སློབ་སྦྱོང་བྱས་པ་དང་ཤུགས་རིག་དེའི་སྐབས་ལ་ཁོ་རང་གི་ད་བསམ་བློ་བཏང་བའི་སྐབས་དུ་ཤུགས་རིག་ལབ་དེ་ནི་སྡེ་ཚན་གཉིས་ལ་དབྱེ་བ་ཕྱེ་བཞག་ཡོད་རེད་ཡ། སྡེ་ཚན་གཉིས་དེ་དང་པོ་དེ་ག་རེ་ཟེར་ན་རང་བྱུང་འགུལ་སྐྱོད། Natural Motion ལབ་ནི་དབྱེ་བ་ཕྱེ་བཞག་ཡོད་རེད། ནི་གཉིས་པ་དེ་ག་རེ་ལབ་ན་ནི་ Violent Motion ནི་འགུལ་སྐྱོད་དྲག་པོ་ལབ་ནི་འདི་འདྲ་གཉིས་ལ་དབྱེ་བ་ཕྱེ་བཞག་ཡོད་རེད་ཡ། བྱས་ཙང་ད་རང་བྱུང་གི་འགུལ་སྐྱོད་ལབ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་འདི་ནང་ལ་བྲིས་འདུག་དངོས་པོའི་རང་བཞིན་ལས་ཐོན་པ། དངོས་པོ་ཁོ་རང་གི་རང་བཞིན་བརྗོད་ར། འོ་དེ་ག་རེ་རེད་འདུག་འོ་དེ་ནི་ཐོན་བཞག་རྒྱུ་ག་ཞིག་ནི་འགུལ་སྐྱོད་བརྗོད་ར། འོ་དེ་ལ་ནི་ག་ལབ་ན་ Natural Motion ཡང་ན་རང་བྱུང་གི་འགུལ་སྐྱོད། ད་དེ་ཁོ་རང་གི་ད་བཤད་དུས་བཤད་ཡོད་སྐབས་དུ་ག་རེ་ལབ་ལབ་ན་ང་ཚོ་ད་གདོད་མའི་ཡི་ད་ཅིག་གདོད་མའི་མི་དེ་ཚོ་གི་ད་ཅིག་བསམ་བློ་འཁྱེར་སོ་འགྲོ་བརྗོད་ར། ད་ང་ཚོ་གི་ད་དངོས་པོ་ག་འདྲས་ཅིག་ཡིན་པ་ཡིན་ན་འབྱུང་བ་བཞི་གིས་གྲུབ་བཞག་རྒྱུ་རེད། ས་ཆུ་མེ་རླུང་འབྱུང་བ་བཞི་ལས་མ་གྲུབ་པའི་དངོས་པོ་ཡོད་མ་རེད། བྱས་ཙང་ད་ཨ་རི་སི་ཊོ་ཊལ་གྱིས་ག་རེ་ལབ་ཟེར་ན་དངོས་པོ་ག་འདྲས་ཅིག་ཡིན་པ་ཡིན་ན་འབྱུང་བ་བཞི་ལས་གྲུབ་བཞག་རྒྱུ་རེད། བྱས་ཙང་འདི་འདྲ་གི་འབྱུང་བ་བཞི་ཁོ་རང་གི་ནི་འབྱུང་བ་བཞི་ག་རེ་ལས་གྲུབ་བཞག་རྒྱུ་བརྗོད་ར། འོ་དེ་ནི་ཁོ་རང་གི་ད་འབྱུང་བ་དེ་གི་རང་བཞིན་དེ་འདི་ཆགས་རོ། དཔེར་ན་ཆ་བཞག་ན་འདི་གི་ད་ཅོག་ཙེ་འགྲོ་དེ་ཆ་བཞག་ན་ཅོག་ཙེ་དེ་འབྱུང་བ་ས་ལས་གྲུབ་བཞག་རྒྱུ་རེད། བྱས་ཙང་ཅོག་ཙེ་གི་རང་བཞིན་དེ་ནི་སའི་རང་བཞིན། དེ་འདྲ་འགྲོ་ཆགས་བསྡད་རེད། ད་ནང་བཞིན་རླུང་ནི་དུ་བ། དུ་བ་དེ་ཚོ་འགྲོ་ཆ་བཞག་ན་དུ་བ་དེ་ནི་རླུང་འབྱུང་བ་རླུང་གིས་གྲུབ་བཞག་རྒྱུ་རེད། བྱས་ཙང་ནི་ཁོ་རང་གི་རང་བཞིན་དེ་རླུང་གི་རང་བཞིན་ད་དེ་འདྲ་ཡོད་རེད་ལབ་ནས་ཁོ་རང་གིས་བཤད་བཞག་རེད། བྱས་ཙང་ད་དེ་སྐབས་དེ་ཁོ་རང་གིས་ག་རེ་ལབ་ཡོད་རེད་ཟེར་བ་ན། དེ་འདྲ་གི་དངོས་པོ་དེ་གི་ནི་ཁོ་རང་ད་ཚོགས་པའི་སྐབས་དུ་འབྱུང་བ་ག་རེ་གིས་གྲུབ་བཞག་རྒྱུ་ཡིན་ན་འོ་དེ་གི་རང་བཞིན་དེ་ཡོད་རེད། ད་དཔེར་ན་ཆ་བཞག་ན་ནི་ཁོ་རང་གི་ད་རང་བྱུང་གི་འགུལ་སྐྱོད་ནི་རང་བྱུང་གི་འགུལ་སྐྱོད་དེ་ནི་ག་རེ་ལབ་ཡོད་ན་མང་ཆེ་ནི་ཡར་ཡང་ན་མར་ ནི་ཐུར་ཕྱོགས་ལ་བབས་པས་དང་ཡང་ན་ཡར་གྱེན་ཕྱོགས་ལ་འགྲོ་ཡ་དེ་གཉིས་གཅིག་པོ་རེད་ལ་རེད། ད་ཐུར་དང་གྱེན་དེ་གཉིས་ཕུད་པའི་ནི་ག་རེ་ཡོད་ལབ་ན་ང་ཚོ་གི་ད་གཟའ་ནི་དེ་དུས་སྐབས་དུ་ལྷ་ཡུལ་ཞིང་ཁམས་ལ་ཡོད་བཞག་རྒྱུ་ག་ཅིག་ད་དངོས་པོ་ད་གཟའ་སྐར་དང་དེ་ཚོ་ཡིན་པ་ཆ་བཞག་ན་ཁོ་རང་ཚོ་ད་ཡར་ཁ་ཐུག་དང་མར་ནི་མར་ཁ་ཐུག་ཚ་ཡ་དང་ཡར་ཁ་ཐུག་དེ་འདྲས་ཡར་ཕྱོགས་ལ་འགྲོ་ཡ་དེ་འདྲས་ཡོད་མ་རེད། ཁོ་ཚོ་ཡང་འཁོར་སྐྱོད་ནས་འགྲོ་གི་རེད། གཞན་པ་ཁོ་ཚོ་ཕུད་པའི་གཞན་པ་ཚང་མ་ཡར་ཁ་ཐུག་ཡང་ན་མར་ད་ཡང་ན་མར་ཚ་འགྲོ་གི་རེད། ཡང་ན་ཡར་ཅིག་ཡར་ཁ་ཐུག་ལྡིང་འགྲོ་ཡ་ཅིག་རེད། འོ་དེ་འདྲ་འདྲ་ཆགས་བསྡད་རེད། བྱས་ཙང་ཁོ་རང་གིས་དཔེ་ག་རེ་བཞག་ཡོད་རེད་ཟེར་བ་ན། དཔེ་དེ་ག་རེ་བཞག་ཡོད་ཟེར་ན་རྡོ་ཞིག་ཆགས་ཡོད་པ་ན་ལ་ད་རྡོ་དེ་ང་ཚོས་རྡོ་ཞིག་ཡར་ལེན་དེ་རེད། རྡོ་ཞིག་ཡར་བར་སྣང་གི་ལ་ཡར་ལེན་ར་གློད་བཞག་པ་ན་རྡོ་དེ་མར་ཁ་ཐུག་ཚ་འགྲོ་གི་འདུག་བ། བྱས་ཙང་ཁ་ཐུག་ག་བྱས་ནས་ཚ་གི་རེད་ཟེར་བ་ན། དངོས་པོ་ཁོ་རང་ག་ཅིག་རང་བཞིན་ཁོ་རང་ནི་རྡོ་དེ་ས་ཡི་རང་བཞིན་ཡིན་པའི་ཆ་ནས་ནི་ཁོ་རང་རྡོ་དེ་ཁོ་རང་ནི་མཐའ་མའི་ཁོ་རང་ག་ཅིག་ནི་རང་བཞིན་གྱི་གནས་བབ་དེ་ག་ལབ་ན་ནི་བསྡད་བསྡད་དེ་གཙོ་བོ་བསྡད་དེ་ངལ་གསོའི་གནས་བབ་ག་ལ་བསྡད་བསྡད་དེ་ཆ་བཞག་དུས་ནི་ཁོ་ལམ་སང་ཁོ་རང་ནི་ས་ལ་མར་ཚ་བ་ར་ཁ་ཐུག་མར་ང་ཚོའི་ལག་པ་ནི་གློད་པ་ར་ཁ་ཐུག་ས་ལ་ལྷུང་འགྲོ་ཡ་ཞིག་དང་འོ་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ཁོ་རང་རང་བཞིན་ག་རེ་ཡིན་མིན་ལ་བལྟས་ནས་ཆགས་བསྡད་ཡོད་རེད། ཡིན་ཡང་དཔེ་གཞན་པ་ཞིག་ལབ་ན་ང་ཚོ་གི་ད་མེ་བཏང་བའི་སྐབས་དུ་དུ་བ་བརྗོད་ར། དུ་བ་དེ་ཚོ་གནམ་ལ་དེ་འདྲས་ད་ཁོ་ལྡིང་འགྲོ་དང་གནམ་ལ་དེ་འདྲས་འཕྱུར་འགྲོ་བའི་དུས་ཚོད་སྐབས་དུ་དུ་བ་དེ་ག་རེའི་རང་བཞིན་རེད་ལབ་ན་ནི་ང་ཚོ་གི་ད་འབྱུང་བ་བཞི་ནང་ལོགས་ནས་ནི་རླུང་གི་རང་བཞིན་རེད། བྱས་ཙང་རླུང་གི་རང་བཞིན་དུ་ཁོ་ཡར་གནམ་ལ་ལྡིང་འགྲོ་ཡ་ཞིག་དང་འོ་དེ་འདྲས་ཆགས་བསྡད་ཡོད་རེད། ནི་འོ་ད་དེ་འདྲས་འདྲ་ནི་ཁོ་རང་གི་ད་དབྱེ་བ་དང་པོ་དེ་ནི་རང་བྱུང་གི་འགུལ་སྐྱོད་ལབ་དེ་ལ་དབྱེ་བ་དེ་འདྲ་བྱས་བཞག་རོགས་ཡང་། དབྱེ་བ་གཉིས་པ་དེ་འགུལ་སྐྱོད་དྲག་པོ་ལབ་དེ། ད་འགུལ་སྐྱོད་དྲག་པོ་ལབ་ན་violent motion ལབ་དེ་ར། དེ་ད་ག་རེ་ནས་ཡོང་སྲིད་བར་ད་དཔེར་ན་བཤད་ན་ང་ཚོ་གི་ད་ཅིག་འདྲེན་བྱེད་འཁོར་ལོ་དེ་འདྲ་འདུག་བ། སྔོན་མ་ད་ཀར་ལབ་ར། ང་ཚོ་འདྲེན་བྱེད་འཁོར་ལོ་འདྲེན་པའི་སྐབས་དུ་ང་ཚོ་གི་ཤུགས་ཤིག་རྒྱག་དགོས་འདུག་བ། ཤུགས་རྒྱག་ཡོད་སྐབས་དུ་ཁོ་ག་རེ་ཆགས་འདུག་ན་ཁོ་རང་གི་ད་འགུལ་སྐྱོད་དྲག་པོ་ཆགས་འདུག་ར། ད་ག་ནང་བཞིན་ང་ཚོ་གི་རྡོ་འདི་འདྲས་ཕར་ད་ཅིག་གནམ་ལ་གཡུག་འདི་འདྲས་བྱས་དུས་ཚང་མ་ག་རེ་བྱས་ན་འགུལ་སྐྱོད་དྲག་པོ་ཁོངས་གཏོགས་ནང་ཚུད་བསྡད་རེད། ད་ག་ནང་བཞིན་རང་བྱུང་ཁམས་ཀྱི་ད་ང་ཚོ་གི་ད་ཆུ་ལོག་རྒྱག་ད་འདི་ཚང་མ་ཁོ་རང་གི་འགུལ་སྐྱོད་དྲག་པོ་ཁོངས་གཏོགས་ནང་ཚུད་བསྡད་རེད་ཡ། བྱས་ཙང་ཁོ་རང་གི་ག་རེ་ལབ་ལབ་ན་འགུལ་སྐྱོད་དྲག་པོ་དེ་ག་རེ་རེད་ལབ་ན་ནི་བུད་པ་དང་འཐེན་པ་གཉིས་ལས་བྱུང་བཞག་ཡོད་པའི་ནི་ཤུགས་བུད་པ་དང་བུད་པ་ལབ་ན་འབུད་རྒྱག་བཏང་བ་ར། འབུད་རྒྱག་བཏང་བ་དང་འཐེན་པ་ལབ་ན་ཚུར་འཐེན་པ་ར། བྱས་ཙང་བུད་པ་དང་འཐེན་པ་ལས་བྱུང་བཞག་རྒྱུ་ག་ཅིག་ནི་འགུལ་སྐྱོད་རིགས་ཚང་མ་ནི་ག་ལབ་ན་ཁོ་རང་གི་ནི་violent motion ལབ་ནི་འགུལ་སྐྱོད་དྲག་པོ་གི་ཁོངས་སུ་གཏོགས་བཞག་རེད་ཡ། བྱས་ཙང་ནི་འགུལ་སྐྱོད་དྲག་པོ་དང་natural motion ལབ་ནི་གཉིས་དབྱེ་བ་ཕྱེ་བཞག་རེད་ཡ། བྱས་ཙང་ཁོ་རང་གི་ག་ལབ་རེད་ཟེར་བ་ན། ནི་དངོས་པོ་ག་འདྲ་ཞིག་ཡིན་པ་ཡིན་ནའི། དངོས་པོ་ག་འདྲ་ཞིག་ཡིན་པ་ཡིན་ན་ཁོ་རང་གི་ནི་རང་བཞིན་གྱི་གནས་བབ་བརྗོད་ར། རང་མལ། རང་མལ་ལབ་ན་རེད། རང་བཞིན་གྱི་གནས་བབ་དེ་ག་ལབ་ན་ཁོ་རང་འགུལ་སྐྱོད་མེད་པའི་གནས་སྐབས་ངལ་གསོའི་གནས་བབ་ག་ལ་བསྡད་བསྡད་ཡོད་རེད། བྱས་ན་འདི་ག་ཅིག་དཔེར་ན་བཤད་ན་འདི་ག་ཅིག་ད་ང་ཚོ་གི་སུབ་བྱེད་དེ་ཡིན་པ་བྱས་ན་སུབ་བྱེད་དེ་ཁོ་རང་གི་རང་བཞིན་གྱི་གནས་བབ་དེ་ཁོ་འགུལ་སྐྱོད་ག་ལ་མ་རེད། ཁོ་ངལ་གསོའི་གནས་བབ་ལ་རེད། བྱས་ཙང་ད་གནམ་ལ་འཁོར་བཞིན་པའི་ཡོད་ར། གནམ་ལ་འཁོར་བཞིན་པའི་གཟའ་སྐར་དེ་ཚོ་ཕུད་པའི་གཞན་པ་དངོས་པོ་ག་འདྲས་ཡིན་པ་ཡིན་ན་ཁོ་རང་ག་ཅིག་ནི་རང་བཞིན་གྱི་གནས་བབ་དེ་ཁོ་རང་ངལ་གསོའི་གནས་བབ་རེད་ལབ་ནས་ཁོ་རང་གིས་ལབ་བཞག་རེད། ད་ག་ནང་བཞིན་ད་ལྟ་ང་ཚོ་གི་ད་ཁོ་full body hypothesis ལབ་རེད་བ། ད་ཁོ་འོ་དེ་ན་ག་རེ་ལབ་ཡོད་རེད་ཟེར་ན། དངོས་པོ་འདི་ཚོ་ལ་ག་ཚོད་ཀྱི་ནི་ལྗིད་ཁོག་ཆེ་ཡོད་ན་ཁོ་རང་མར་ས་ལ་ལྷུང་བའི་སྐབས་དུ་ཁོ་རང་ལ་ཅིག་ལྗིད་ཁོག་ག་ཚོད་ཆེ་བས་ན་ཁོ་རང་གི་མཐའ་མའི་གནས་བབ་ལ་དེ་ཁོ་རང་མཐའ་མའི་གནས་བབ་མར་ཁོ་རང་གི་རང་བཞིན་གྱི་གནས་བབ་བརྗོད་ར་རང་མལ་ལ་དེ་ག་ནུས་པ་དེ་ཤུགས་ཆེ་ཡོད་རེད། བྱས་ཙང་རྡོ་ག་ཚོད་ལྗིད་ཁོག་ཆེ་བ་ཡོད་ན་ཁོ་རང་ད་ནི་ངལ་གསོའི་གནས་བབ་ལ་དེ་ཤུགས་ཆེ་ཡོད་དུས་ཁོ་མགྱོགས་ག་ད་མར་ས་ལ་གཡུག་པ་ན་ས་ལ་རྦད་མགྱོགས་ག་ཚར་འགྲོ་གི་རེད། དཔེར་ན་བཤད་ན་ནི་རྡོ་གཅིག་ཀི་ལོ་2་ཡོད་པ་བྱས་རྡོ་གཅིག་ཀི་ལོ་1་ཡོད་པ་ན་འོ་དེ་གཉིས་ནི་དེ་འདྲ་ས་ལ་གཡུག་པ་ན་རྡོ་ཀི་ལོ་2་བྱེད་དགོས་དེ་ནི་ཀི་ལོ་1་བྱེད་དགོས་ལས་མར་ནི་ལྡབ་གཅིག་གི་མགྱོགས་ག་མར་ས་ལ་ཚར་འགྲོ་གི་རེད་ལབ་ནས་ཁོ་རང་གི་ད་བསམ་ཚུལ་གཅིག་འདི་བཏོན་ནས་བསམ་ཚུལ་གཉིས་པ་དེ་ད་དངོས་པོ་ཚང་མ་ནི་ཁོ་རང་གི་ནི་རང་བྱུང་གི་གནས་བབ་བརྗོད་ར། རང་བྱུང་གི་གནས་བབ་དེ་ནི་ངལ་གསོའི་གནས་བབ་རེད་ལབ་ནས་ནི་ཁོ་རང་གི་བཤད་བཞག་རྒྱུ་བརྗོད་ར། འོ་དེ་གཉིས་ཁོ་རང་གི་གཙོ་བོ་བཤད་བསྡད་རེད་ཡ། བྱས་ཙང་ད་ཁོ་རང་གི་འདི་འདྲའི་གི་བཤད་བཞག་རྒྱུ་འདི་ད་ཨ་རི་སི་ཊོ་ཊལ་དུས་སྐབས་དུ་ག་རེ་ཆགས་བསྡད་རེད་ཟེར་ན་ཁོ་ད་ཁོ་རང་གི་ནི་ད་བྱུང་བའི་གི་དུས་ཚོད་འདི་ནི་ག་དུས་རེད་ཟེར་བ་ན་ནི་ཡེ་ཤུ་མ་སྐྱེས་གོང་གི་ནི་མི་ལོ་ནི་300 400་གི་སྔོན་ལ་བྱུང་བཞག་རྒྱུ་ཆགས་བསྡད་རེད། ནི་ཁོ་རང་ད་དུས་སྐབས་དུ་ནི་ལྟ་གྲུབ་སྨྲ་བ་གལ་ཆེན་པོ་ཞེ་པོ་ཆགས་བསྡད་དུས་ཁོ་རང་གི་འདི་འདྲས་ཀྱི་ལབ་བཞག་རྒྱུ་ག་ཅིག་ད་ཅིག་འདོད་ཚུལ་བརྗོད་ར། འདོད་ཚུལ་ཡང་ན་ལྟ་གྲུབ་དེ་ག་རེ་ཆགས་བསྡད་རེད་ཟེར་ན་ནི་ཚན་རིག་པ་ཚང་མ་གིས་ནི་འདི་ལ་ཁས་ལེན་བྱེད་ཡ་ཅིག་དང་། ད་ག་ནང་བཞིན་ནི་ཡེ་ཤུ་གི་ནི་ཆོས་ལུགས་ཁོ་རང་གི་ལྟ་གྲུབ་ཀྱི་ད་སྙིང་པོ་འགྲོ་ལྟ་གྲུབ་བརྟན་པོ་ཞེ་པོ་ཞེ་པོ་ཅིག་ནང་ད་བཙུགས་བཞག་རེད། བྱས་ཙང་ད་ཁོ་རང་གིས་ག་རེ་ལབ་རེད་ཟེར་བ་ན་ད་ཁོ་རང་གིས་འདི་སྔོན་ནས་ལབ་རེད་བ། ད་དངོས་པོ་འདི་ཚོ་ཚང་མ་གི་རང་བཞིན་གྱི་གནས་བབ་དེ་ནི་ག་རེ་རེད་ལབ་ཡོད་ན་ནི་ངལ་གསོའི་གནས་བབ་རེད་ལབ་རེད་བ། བྱས་ཙང་ད་དངོས་པོ་དེ་ངལ་གསོའི་གནས་བབ་དེ་མེད་པ་ཟེར་བ་ལ་ཁོ་རང་ལ་ནི་ཡང་ན་འབུད་རྒྱག་ཞིག་བཏང་དགོས་རེད། ཡང་ན་འཐེན་དགོས་རེད། ད་དེ་ཁོ་ངལ་གསོའི་གནས་བབ་མེད་པ་ལ་ཤུགས་སྤྲད་དགོས་རེད་ལབ་རེད་ད། བྱས་ཙང་ད་མི་དེ་ཚོ་གི་དུས་སྐབས་དུ་བསམ་བློ་ག་རེ་ཡོད་ཟེར་ན་འཛམ་གླིང་འདི་ནི་རྦད་ཆེན་པོ་ཞེ་པོ་རེད་ད། སའི་གོ་ལ་ལས་དེ་ཆེན་པོ་ཞེ་པོ་ཡིན་དུས་སའི་གོ་ལ་དེ་ལ་འབུད་རྒྱག་བཏང་ཐུབ་མཁན་ག་ཅིག་ནི་ཤུགས་ཤིག་ཡོད་མ་རེད་ད། འཛམ་གླིང་ད་འཛམ་གླིང་འཇིག་རྟེན་ཁམས་ན་ཡོད་མ་རེད། མེད་པ་ཡིན་དུས་སའི་གོ་ལ་དེ་ནི་ག་རེ་ལབ་ན་ནི་ཁོ་ནི་འགུལ་སྐྱོད་མ་བཏང་ནས་ཡོད་ར། ནི་ངལ་གསོའི་གནས་བབ་ལ་ནི་བསྡད་བསྡད་ཡོད་རེད། ནི་སའི་གོ་ལ་འདི་སྒང་ལ་ནི་ད་ང་ཚོ་གི་ཉི་མ་ཡིན་ན་རེད། སྐར་མ་ཡིན་ན་རེད། གཟའ་སྐར་གཞན་པ་ཚང་མ་འདི་འདྲ་ནི་འཁོར་བསྡད་ཡོད་རེད་ལབ་ནས་ད་ཁོ་རང་གིས་ལབ་ཡོད་རེད། ཁོ་རང་གིས་ལབ་པ་ནང་བཞིན་འདི་གི་འདོད་ཚུལ་དེ་ད་ཚན་རིག་པ་ཚོ་གིས་དཔེ་ཁས་ལེན་དགོས་རེད་ལ། ད་ནང་བཞིན་ནི་ཆོས་པ་འདི་ཚོ་གིས་དཔེ་ད་རང་ནི་ཡིད་ཆེས་བྱེད་བྱས་ནི་ད་ཁོ་རང་ཚོ་གིས་ནི་གྲུབ་མཐའ་ཁོ་རང་ནང་ལོགས་ལ་འདི་འདྲ་བཞག་བཞག་ཡོད་རེད་ཡོ། ཡིན་ན་ད་དུས་རབས་15་ནང་ལོགས་ལ་སླེབས་དུས་ར། ད་དེའི་བར་ལ་ད་དུས་རབས་20་ད་ མི་ལོ་ཡོད་ར་2000་ལྷག་རིང་ག་ཨ་རི་སི་ཊོ་ཊལ་ཁོ་རང་གི་ལབ་བཞག་རྒྱུ་འདི་ལ་རང་ད་ཁས་ལེན་ཅིག་འགྲོ་གི་ཡོད་རེད། ད་ཁོ་རང་ཁས་ལེན་སྐོར་དེ་ཡིན་ན་ད་ཚན་རིག་པ་ཁ་ཤས་ཁ་ཤས་ཀྱིས་ད་འདི་ལ་ད་དགག་པ་རྒྱག་མཁན་ཡོད་རེད། དེ་ནས་ད་ཤུགས་ཆེན་པོ་དགག་པ་རྒྱག་ཐུབ་ཀྱི་མ་རེད། ག་ཅི་ལབ་ན་དེ་འདྲའི་དགག་པ་རྒྱག་པ་ཡིན་ན་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཞིག་འཕྲད་ཀྱི་འདུག་དེ་དགག་པ་རྒྱག་ཐུབ་ཀྱི་མ་རེད་ཡོ། ཡིན་ན་ད་སྤྱི་ལོ་ནི་དུས་རབས་15་ནང་ལོགས་ལ་ནི་པོ་ལིཤ་ཁ་ཅིག་ནི་སྐར་དཔྱད་རིག་པ་བ་ནི་ནི་ཀོ་ལ་སི་ཀོ་པར་ནི་ཀ་སི་ལབ་ཅིག་སླེབས་རེད་ཡོ། ཁོ་རང་ག་ལབ་ན་དུས་སྐབས་དུ་སྐར་དཔྱད་རིག་པ་བྱས་ནི་ཁོ་རང་ད་རྩིས་ཀྱི་ཐོག་ནས་ནི་དེ་འདྲའི་ལྟ་བའི་སྐབས་དུ་ཡོད་ར་ནི་གཅིག་གཟའ་སྐར་དེ་ཚོ་གི་ནི་འཁོར་རྒྱུག་བརྗོད་ར། ཨ་ནི་འཁོར་ལམ་ལ་དེ་འདྲས་ག་འདྲས་འཁོར་རྒྱུག་ཡོད་མེད། ག་འདྲས་བགྲོད་ཞུ་གི་ག་འདྲས་བགྲོད་ཀྱི་ཡོད་མེད་བརྗོད་ར། འོ་དེ་ལ་ཁོ་རང་གིས་དེ་འདྲས་ཀྱི་ནི་རྩིས་ཀྱི་ཐོག་ནས་བརྟག་དཔྱད་བྱེད་པའི་སྐབས་དུ། གལ་ཏེ་འཛམ་གླིང་འདི་ནི་དཀྱིལ་མ་ལ་བྱས་ནི་ཉི་མ་དང་གཟའ་སྐར་ཟླ་བ་གཞན་པ་ཚང་མ་འཛམ་གླིང་ལ་འདི་འཁོར་གྱི་ཡོད་པ་ན་ནི་རྩིས་ཀྱི་ཆ་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་རྩིས་ཀྱི་ཆ་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་ཡོད། བྱས་ཙང་རྩིས་འདི་ཏག་ཏག་ག་དུས་བསྡད་ཀྱི་ཡོད་རེད་ཟེར་བ་ན། རྩིས་དེ་ནི་གལ་ཏེ་ཉི་མ་དེ་དཀྱིལ་མ་ལ་བྱས་ནི་དེ་མིན་གྱི་ད་གཟའ་སྐར་ཚང་མ་ནི་ཉི་མ་ལ་སྐོར་ར་རྒྱག་གི་ཡོད་པ། ཉི་མ་ལ་སྐོར་ར་རྒྱག་གི་ཡོད་པ་གཞི་བཞག་པ་ཡིན་ན་ཁོ་རང་གི་དེ་འདྲ་ནི་འཁོར་རྒྱུག་བརྗོད་ར། ད་ནི་འཁོར་ལམ་ལ་འཁོར་རྒྱུག་ག་ཅིག་རྩིས་བརྗོད་ར། རྩིས་དེ་ཏག་ཏག་བསྡད་ཀྱི་ཡོད་རེད། ཡིན་ན་ད་ཁོ་རང་གི་ནི་དེ་འདྲའི་ད་གཉེར་དེ་ཡིན་ན་དེ་ལས་ལྷག་པའི་ཁོ་རང་ལ་དཔང་པོ་དམིགས་བསལ་གྱི་ད་ཅིག་མཐོང་ཡ་ཡོད་རྒྱུ་ག་ཅིག་དཔང་རྟགས་གང་ཡང་ཡོད་མ་རེད། དཔང་རྟགས་གང་ཡང་མེད་པའི་སོང་ཙང་ནི་ཁོ་རང་གི་ད་འདི་ཡི་ད་ལབ་ཐུབ་ཡོད་མ་རེད། ད་ལབ་མ་ཐུབ་ཀྱི་རྒྱུ་མཚན་འདི་ལབ་ཟེར་བ་ག་རེ་ལབ་ན་ཁོ་རང་གི་འདི་འདྲ་ལབ་པ་ཡིན་ན་འདི་ལབ་རྒྱུ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ནི། ཆོས་ལུགས་གཅིག་ག་ཅིག་ཆོས་ལུགས་དེ་དབང་ཚད་ཤུགས་ཆེན་པོ་ཞེ་པོ་ཡོད་བཞག་རྒྱུ་གི་ཡེ་ཤུ་གི་ཆོས་ལུགས་དང་འགལ་བ་ཆགས་བསྡད་ཡོད་རེད། ཡེ་ཤུ་གི་ཆོས་ལུགས་དང་ནི་འགལ་བ་ཆགས་པ་ཡིན་ན་ནི་ཁོ་རང་ག་རེ་ཆགས་བསྡད་ན་ནི་འདི་ལ་དཔེ་ཡོད་ད་ཁོ་རང་ད་ཚོགས་སྡེ་འདི་གང་ཟག་གིས་ཁོ་རང་ལ་ག་རེ་ཆགས་ན་ཁ་གཏད་བཅག་ཡོད་རེད། ཁ་གཏད་བཅག་ཡོང་དུས་ཁོ་རང་ཚོ་གིས་ད་དེ་འདྲ་ཆོས་ལུགས་འདི་ནང་ལ་བཞག་རྒྱུ་ག་ཅིག་འདོད་ཚུལ་དེ་ནི་མ་རེད་ལབ་པ་ཡིན་ན་ནི་འདི་གི་ད་འདི་གི་ལས་ཀྱི་སྣེ་མོ་ལ་ཞུགས་བཞག་མཁན་གྱི་ནི་ཆོས་པ་འདི་ཚོ་ཚང་མ་ག་རེ་ད་སོ་སོ་ག་ཅིག་དབང་ཚད་ལ་ནི་ཅིག་ག་ལབ་དགོས་རེད། ད་ཁ་གཏད་བཅག་མཁན་འདྲ་ཅིག་ཚོར་གྱི་འདུག་ནི་ད་ཁོ་རང་འདྲ་ཡིན་ན་ད་ཚན་རིག་པ་ཞིག་རེད། ད་ག་ད་ཚན་རིག་པ་བྱེད་དུས་ར་ནི་ལས་སླ་བོ་བྱས་ནས་ད་ཁོང་ཚོ་གིས་ད་མེད་པ་བཟོ་ཐུབ་ཡས་ཀྱི་འདི་ཡོད་དུས་ནི་ཀོ་པར་ནི་ཀ་སི་ཁོ་རང་ཞེད་བྱས་ཡོད་ར་ནི་ད་ཞེད་སྣང་ཆེན་པོ་བྱས། དང་པོ་དེ་ཁོ་རང་ལ་ད་ཁོ་རང་གི་རྩིས་དེ་ཡོད་ར་ནི་ནོར་ཡོད་ན་ས་ཚར་བ་ལས་བརྗོད་ར། གཉིས་པ་དེ་ནི་དུས་དུས་སྐབས་དུ་ཆོས་ལུགས་དེ་ཤུགས་ཆེན་པོ་ཞེ་པོ་འདུག་ནི་ཁོ་རང་གི་ད་རྒྱུ་མཚན་དེ་གཉིས་ལ་བརྟེན་ནས་ཁོ་རང་གི་ད་རྙེད་བཞག་རྒྱུ་ག་ཅིག་དེ་ལབ་ཡོད་མ་རེད་བ། ཡིན་ན་ནི་ཁོ་རང་མ་ཤིའི་གོང་ལ་ཡོད་ར་ནི་ཁོ་རང་གི་ད་རོགས་པ་ལ་ནི་ཁོ་རང་གི་ད་རྙེད་དོན་དེ་ཚོ་ཚང་མ་ནི་རྩོམ་ཤོག་བརྗོད་ར། རྩོམ་ཤོག་དེ་མ་ནི་པར་སྐྲུན་བྱེད་རོགས་བྱེད་ལ་ནི་ཁོ་རང་རོགས་པ་ལ་མངགས་པ་ནང་བཞིན་ཁོ་རང་གི་རོགས་པ་གིས་དེ་པར་སྐྲུན་བྱས་བཞག་རེད། པར་སྐྲུན་བྱས་བཞག་པའི་རྗེས་ལ་ད་གཞི་ནས་ད་མི་དེ་ཚོ་ལ་ད་བསམ་བློ་གསར་བ་ཞིག་སླེབས། ད་ཁོ་རང་གི་གཙོ་བོ་དེ་ག་ལབ་ཡོད་རེད་ཟེར་བ་ན། འཛམ་གླིང་འདི་དཀྱིལ་མ་ལ་མ་རེད་ཤག་ཉི་མ་འདི་དཀྱིལ་མ་ལ་རེད། ནི་འཛམ་གླིང་འདི་ནི་འགུལ་སྐྱོད་བཏང་སྡོད་ཀྱི་འདུག་འཛམ་གླིང་འདི་ནི་ཉི་མ་ལ་འགུལ་སྐྱོད་བཏང་གི་འདུག་ད་དེ་དུས་སྐབས་དུ་མི་དེ་ཚོ་བསམ་པ་ལ་ད་འཛམ་གླིང་འདི་འགུལ་སྐྱོད་བཏང་གི་འདུག་ལབ་ན་ག་ལབ་དགོས་རེད་ལབ་ཡ་བརྗོད་ར། ད་ང་ཚོ་ནམ་རྒྱུན་ད་ཅིག་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་དེ་འདྲ་འདི་འཛམ་གླིང་འགུལ་སྐྱོད་བཏང་དགོས་ལབ་ན་ཅིག་བསམ་བློ་ནང་མ་ཤོང་ཡས་ག་གནས་སྟངས་རུ་ཆགས་བསྡད་ར། དེ་འདྲ་དུས་ཚོད་ལ་མི་ཁ་ཤས་དེ་འདྲ་གི་ད་ཅིག་བསམ་བློ་ནང་ལས་སླ་བོ་ཤོང་གི་མ་རེད། དེ་དུས་སྐབས་ད་དུས་རབས་15་ལབ་ན་ད་དེ་བས་ཀྱི་ད་ཁག་ཁག་ཆགས་བསྡད་དུས་དེ་ར། ད་འཛམ་གླིང་འདི་འགུལ་སྐྱོད་བཏང་དགོས་ལབ་དེ་ད་ཡོང་མ་སྲིད་ཡ་འགྲོ་ཞིག་རེད་བསམ་མེད་ཅོར་མི་དེ་ཚོ་ད་ཁོ་ཆོས་རེད་ད་ཁོ་ཆོས་འགྲོ་ཞིག་ད་ཁོ་སྨྱོ་ཤག་ལབ་ཡ་ཅོར་ར། འོ་དེ་གི་ད་བསམ་བློ་བཏང་ན་མོ་ནི་དམིགས་བསལ་གྱི་ད་འདི་ཐོག་ལ་ཅིག་ཁོ་རང་ལ་ད་ཁོ་རང་གི་སྐད་ཆ་བཤད་བཞག་རྒྱུ་དེ་ལ་ནི་གདེང་འཇོག་དང་དེ་ནི་ཁེ་ཁུ་བྱས་ཡོད་མ་རེད་ཡོ། ཡིན་ན་ད་ཁོ་རང་ནི་གྲོངས་ནས་བའི་རྗེས་ལ་ནི་དུས་རབས་16་ནང་ལོགས་ལ་ནི་སུ་སླེབས་རེད་ཟེར་ན་ནི་ག་ལི་ལིའུ་ག་ལི་ལི་ལབ་དེ་སླེབས་རེད་ཡོ། ག་ལི་ལིའུ་ག་ལི་ལི་ཁོ་རང་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ནི་ཨི་ཊ་ལི་ག་ཅིག་ནི་ཚན་རིག་པ་གྲགས་ཅན་ཆགས་བསྡད་ཡོད་རེད་ཡོ། ནི་ཁོ་རང་སྐྱེས་ས་དེ་ནི་པི་ས་ལབ་དེ་ཆགས་བསྡད་ཡོད་རེད། ཨི་ཊ་ལི་གི་དེ་འདྲ་ད་ནི་ལྕོག་དཀར་འཁྱོག་མོ་ལབ་དོ་ལི་ནིང་ཊ་ཝར། འོ་དེ་ཡོད་ས་གི་ས་ཆ་དེའི་གཡས་གཡོན་དུ་ལ་ཁོ་རང་སྐྱེས། ནི་ཁོ་རང་ཆུང་ཆུང་སྐབས་དུ་ནི་ད་དེ་འདྲའི་གི་ད་ཅིག་དངོས་ཁམས་ཚན་རིག་དང་ད་ནི་ཞིག་ནི་ད་ནི་གཟའ་སྐར་དེ་ཚོ་གི་ཐོག་ལ་ནི་དབྱིངས་དང་དོ་སྣང་ཤུགས་ཆེན་པོ་ཡོད། ཁོ་རང་སྦྱང་བརྩོན་ཤུགས་ཆེན་པོ་བྱས། སྦྱང་བརྩོན་ཤུགས་ཆེན་པོ་བྱས་ནས་ནི་ཁོ་རང་གི་ད་ག་རེ་བྱས་ན་ནི་བརྟག་དཔྱད་དང་ནི་ཅིག་ལྟོས་གྲུབ། བརྟག་དཔྱད་དང་ནི་བསམ་བློ་གཉིས་ཆ་གི་ཐོག་ནས་ཡོད་ར་ནི་ཨ་རི་སི་ཊོ་ཊལ་གྱི་སྔོན་མ་ད་ཁོ་རང་ག་ཅིག་ནི་སྒུལ་ཤུགས་ག་ཅིག་ནི་འདོད་ཚུལ་ཅིག་ར། འོ་དེ་ནི་ཁ་གཏད་བཅག་རེད་ཟེར། དེ་ཡང་དང་པོ་ག་རེ་བྱས་རེད་ཟེར་ན་ནི་སྔོན་མ་ཨ་རི་སི་ཊོ་ཊལ་གྱིས་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན། ཅ་ལག་ལྗིད་ཁོག་མ་འདྲ་བ་གཉིས་ཡོད་ར་ནི་ས་ལ་དུས་མཉམ་ལ་ལྷུང་བ་ཡིན་ན། དུས་མཉམ་ལ་མར་གཡུག་པ་ཡིན་ན། ནི་ས་ལ་ལྷུང་བའི་སྐབས་དུ་ར་ནི་ཅ་ལག་ལྗིད་ཁོག་ཆེ་དེ་སྔོན་ལ་ནི་མར་ཟག་འགྲོ་གི་རེད། ནི་ལྗིད་ཁོག་ཆུང་བ་དེ་རྗེས་ལ་ཟག་འགྲོ་གི་ལབ་རེད་བ། བྱས་ཙང་ད་ག་ལི་ལིའུ་གིས་ག་རེ་བྱས་ལབ་ན་ད་འདི་ཡོད་ར་ནི་ཁོ་ད་འདི་གི་ད་འདོད་ཚུལ་དེ་ཏག་ཏག་མ་ད་ཏག་ཏག་འདི་གི་མེད་པ་དེ་ཁོ་རང་ཁུངས་སྐྱེལ་བྱེད་ཆེད་དུ་ནི་ཁོ་རང་གིས་ག་རེ་བྱས་རེད་ཟེར་ན་ནི་ད་ལྟ་པི་ས་ལ་ཡོད་བཞག་རྒྱུ་ག་ཅིག་ནི་ལྕོག་དཀར་འཁྱོག་མོ་ལབ་ཡ་ཅིག་ཡོད་ར་ལི་ནིང་ཊ་ཝར། ཁོ་རང་ལི་ནིང་ཊ་ཝར་གྱི་སྒང་ག་ལ་ཙང་མི་མང་པོ་ཞེ་པོ་ཅིག་སྐད་བཏང་། མི་མང་པོ་ཞེ་པོ་ཅིག་སྐད་བཏང་ནི་ཁོ་རང་གིས་ག་རེ་བྱས་ན་ནི་རྡོ་ནི་ལྗིད་ཁོག་གཅིག་པ་མིན་པའི་རྡོ་གཉིས་ཡོད་ར་ནི་ད་དུས་མཉམ་ལ་གཡུག་པའི་སྐབས་དུ་ནི་མཐའ་མ་དེ་ལ་ས་ལ་ཟག་པའི་སྐབས་དུ་ཁོ་རང་གཉིས་ད་སྐར་ཆ་ཁ་ཤས་ཤིག་གི་ཁྱད་པར་མ་གཏོགས་གཞན་པ་ཡོད་ར་ཟག་ཡ་དེ་དུས་མཉམ་ལ་ཟག་ར་ད། ད་དུས་མཉམ་ཟག་ཡོང་དུས་འདི་དང་ཤོས་དེ་ག་རེ་ལབ་ན་ནི་ད་ཨ་རི་སི་ཊོ་ཊལ་གྱིས་སྔོན་མ་ད་ལབ་བཞག་རྒྱུ་ག་ཅིག་ད་ས་མི་ལོ་2000་རིང་གི་ད་ཡིད་ཆེས་བྱེད་བཞག་ཡ་ག་ཅིག་ད་ཅིག་འདོད་ཚུལ་ལྟ་ཚུལ་ གྲུབ་མཐའ་ལྟ་གྲུབ་འདྲ་ཅིག་འདི་ད་ག་རང་ད་ཚར་ད་ཅིག་ཁ་གཏད་བཅག་བཅག་མེད་པ་ཆགས་བསྡད་ཡོད་ར། ཡིན་ན་ད་མི་དེ་ཚོ་གིས་ད་དེ་དུས་སྐབས་དུ་ལྟ་ག་སླེབས་མཁན་མི་དེ་ཚོ་མང་ཆེ་ད་ཅིག་མཁྲེགས་འཛིན་ཤུགས་ཆེན་པོ་ཡོད་དུས་ར་ནི་ད་ག་ལི་ལིའུ་དེ་དུས་ལོ་ཡང་གཞོན་གཞོན་བྱས་ནི་མི་དེ་ཚོ་གིས་ཞུ་ཞུ་ཆ་ད་ཡང་ཁོ་རང་ལ་ཆ་འཇོག་མ་བྱས་ཡ་མེད་བཏང་བཞག་རེད་ཡོད། བྱས་ཙང་ནི་དང་པོ་དེ་falling body hypothesis ལབ་འདུག་ཨ་ནི་འདི་ལས་ལྷུང་བཞིན་པའི་གཟུགས་འཁོར་གྱི་ཚོད་བཤགས་ལབ་ཞིག་འདུག་འོ་དེ་ནི་དང་པོ་དེ་ནི་ཨ་རི་སི་ཊོ་ཊལ་ག་སྟེ་འདོད་ཚུལ་སྒུལ་ཤུགས་ཀྱི་འདོད་ཚུལ་དང་པོ་དེ་ཁོ་རང་གི་དེ་འོ་དེ་མེད་པ་བཟོས་རེད་ཟེར། དེ་ནི་གཉིས་པ་དེ་ཡོད་ར་ནི་ག་ལབ་ན་ནི་ད་ཨ་རི་སི་ཊོ་ཊལ་གྱི་གཞན་པ་ཅིག་ག་ལབ་ན་ནི་དངོས་པོ་ག་འདྲ་ཞིག་ཡིན་པ་ཡིན་ན་ཁོ་རང་གི་ཅིག་ནི་རང་བྱུང་གི་གནས་བབ་འདྲ་ཅིག་ར་ཁོ་ག་ལབ་ན་ད་ནི་ངལ་གསོའི་གནས་བབ་ལ་རེད་ད། ངལ་གསོའི་གནས་བབ་ག་ལ་བསྡད་དགོས་ལབ་ཅིག་ར། འོ་དེ་ད་བསྡད་དགོས་ལབ་དེ་ནི་ད་འདོད་ཚུལ་འདི་ཡང་ཁོ་རང་གི་ཁ་གཏད་བཅག་ཡ་ཆེད་དུ་ག་ལི་ལིའུ་གིས་ནི་ཡང་ག་རེ་བསམ་བློ་བཏང་ཁོ་རང་གིས་ནི་བརྟག་དཔྱད་ག་རེ་བྱས་འདུག་བརྟག་དཔྱད་ག་རེ་བྱས་བསྡད་ཡོད་ཟེར་བ་ན་ནི་གསེག་ངོས་སྒང་ལ་ནི་ང་ཚོའི་སྤོ་ལོ་ཡོད་ར། གསེག་ངོས་ལབ་ན་ནི་པི་ལེན་འདི་འདྲ་འདུག་པི་ལེན་ཨེ་རི་ཡ་འདི་འདྲའི་སྒང་ལ་ཡོད་ར་ནི་ཁོ་རང་གིས་ད་སྤོ་ལོ་གློད་བྱས་ཡོད་ར་ནི་ཁོ་རང་གི་བྱེད་སྟངས་དེ་ག་རེ་ག་རེ་འདུག་ལྟ་ཡ་ཆེད་དུ་ར། འོ་དེ་གི་ད་བརྟག་དཔྱད་བྱས་རེད་ཡོད། བྱས་ཙང་ད་ཁོ་རང་གིས་ནི་ག་རེ་ད་ཁོ་རང་གིས་བརྟག་དཔྱད་བྱས་ཡོད་དུ་ཁོ་རང་ག་རེ་ཧ་གོ་ལབ་ན་སྤོ་ལོ་ཅིག་གལ་ཏེ་ཡོད་ར་ནི་ཐུར་ལ་ཡོད་གསེག་ཐུར་ལ་ཡོད་རྒྱུ་ག་ཅིག་ནི་ས་གཞི་ཅིག་སྒང་ལ་སྤོ་ལོ་ཞིག་གློད་པ་ཡིན་ན་སྤོ་ལོ་དེ་ནི་ཁོ་རང་མར་ག་ཚོད་འགྲོ་བ་ད་ཐུར་ལ་ག་ཚོད་འགྲོ་བ་བཞིན་དུ་ནི་ཁོ་རང་ལ་ནི་ཁོ་རང་ག་ཅིག་མགྱོགས་ཚད་ཅིག་ཡོད་ར། མགྱོགས་ཚད་ལབ་ན་ར་མྱུར་ཚད་རེད། ཁོ་ནི་འཕེལ་འགྲོ་གི་འདུག་ཁོ་རང་གི་མགྱོགས་ཚད་དེ་འཕེལ་འགྲོ་གི་འདུག་ད་གལ་ཏེ་གསེག་ཅིག་ཡོད་ར་གསེག་དེ་གྱེན་ལ་ཡོད་རྒྱུ་བྱས་པ་ན་གྱེན་ལ་ཡོད་རྒྱུ་གི་གསེག་བྱས་པ་ན་ཁོ་རང་སྒང་ལ་ནི་སྤོ་ལོ་ཞིག་ཡར་བཏང་བ་ན་ཁོ་རང་གི་མགྱོགས་ཚད་དེ་ཡོད་ར་ནི་ལམ་སང་ཁོ་རང་མར་ཆག་འགྲོ་གི་འདུག་དེ་བྱས་ཙང་དང་པོ་དེ་མར་ཐུར་ལ་བཏང་བ་ན་སྤོ་ལོ་དེ་ག་ཞིག་མགྱོགས་ཚད་དེ་འཕེལ་འགྲོ་བ་བྱས། གྱེན་ལ་བཏང་བ་ན་སྤོ་ལོ་དེ་གི་མགྱོགས་ཚད་དེ་ག་འགྲོ་ཆག་འགྲོ་གི་འདུག་ད་གལ་ཏེ་པི་ལེན་མོ་ཤན་ད་དེ་འདིར་ད་ལོ་ས་པི་ལེན། གལ་ཏེ་འོ་དེ་འདྲའི་འཕྲེད་དེ་འདྲའི་གཙང་མ་གཙང་རྐྱང་ཞིག་དྲང་ཐིག་ཅིག་སྒང་ལ་བཏང་བ་ཡིན་ན་དྲང་ཐིག་ཅིག་སྒང་ལ་བཏང་བའི་སྐབས་དུ་སྤོ་ལོ་དེ་ཁོ་རང་གི་མགྱོགས་ཚད་དེ་ད་ཅིག་འཕར་ཆག་གཉིས་ཆ་མེད་པ་ད་གལ་ཏེ་ཁོ་རང་ལ་འགོག་ཤུགས་མེད་པ་ན་འཕར་ཆག་གཉིས་ཆ་མེད་པ་འགྲོ་ཐུབ་ས་རེད་ལབ་ད། ད་འདི་བརྟག་དཔྱད་དང་པོ་ཁོ་རང་གི་འདི་གྲུབ་འབྲས་བརྟག་དཔྱད་དང་པོ་འདི་ཆགས་བསྡད་ར། བརྟག་དཔྱད་གཉིས་པ་དེ་སྐབས་དུ་འདི་ལ་གཞི་བཞག་པའི་ཐོག་ནས་འདི་ལ་གཞི་བཞག་པའི་ཐོག་ནས་ཁོ་རང་གི་ག་རེ་བྱས་ལབ་ན་ང་ཚོ་གི་ད་འདི་ག་རེ་བྱས་ན་འདི་ཚང་མ་འདིར་ད་གསེག་ངོས་རེད་ད་ཡོད། གསེག་ངོས་འདི་འདྲ་ཞིག་སྒང་ནས་སྤོ་ལོ་ཞིག་གློད་རེད་ཡོད། སྤོ་ལོ་ཞིག་གློད་བྱས་སྤོ་ལོ་འདི་གློད་པའི་སྐབས་དུ་དང་པོ་འདི་གཉིས་ཀྱི་ཨེང་གལ་བརྗོད་ར་ཟུར་ཁུག་བརྗོད་ར་འདི་ད་ད་འདི་བརྒྱ་ཆ་དཔེར་ན་ཟུར་ཁུག་བརྒྱ་ཆ་60་ཡིན་པ་ན་འདི་ཡའི་ཟུར་ཁུག་བརྒྱ་ཆ་60་རེད་ད་ལོ། དེ་འདྲ་འདི་ཐིག་ཤིང་མེད་པའི་སྐབས་དུ་ར་ཁོ་ཏག་ཏག་ཆགས་མི་འདུག་བྱས་ཙང་ཟུར་ཁུག་གཅིག་འདི་ཡའི་ཟུར་ཁུག་60་བྱས་འདི་ཡའི་ཟུར་ཁུག་60་ཡིན་པ་ཡིན་ན་འདི་ནི་སྤོ་ལོ་ཞིག་གློད་པ་ཡིན་ན་སྤོ་ལོ་འདི་གློད་བྱས་ཡོད་ར། སྤོ་ལོ་འདི་འདི་འདྲས་ད་འདི་ནི་མ་དང་པོ་ཁོ་རང་ལ་ནི་ཁོ་རང་ག་ཅིག་མགྱོགས་ཚད་འདི་མར་འཕེལ་འགྲོ་ར། འཕེལ་འགྲོ་འདི་ནི་ཕར་འགྲོ་མཐའ་མ་འདི་ཡར་འཛེགས་འགྲོ་ར། འཛེགས་པ་འགྲོ་དུས་ར་ནི་ཁོ་རང་གི་སྤོ་ལོ་འདི་ལ་མཐའ་མ་སླེབས་ས་གནས་བརྗོད་ར། མཐའ་མ་སླེབས་ས་དེ་གནས་དེ་ག་རེ་དང་འདྲ་བོ་ཆགས་བསྡད་ཡོད་རེད་ཟེར་བ་ན་ཁོ་རང་སྤོ་ལོ་མར་ལྷུང་འགྲོ་ས་ག་ཅིག་ས་གནས་བརྗོད་ར། འོ་འདི་གི་ཏིས་ཤིག་མར་ད་འདི་དང་འདྲ་བོ་འདྲ་བོ་རེད། ད་ཡིན་ན་གཅིག་པ་གཅིག་རྐྱང་མེད་མ་བྱས། ཏིས་མར་བར་དུ་ད་ཁོ་རང་སླེབས་འགྲོ་གི་འདུག་ལབ་ད། འདི་བརྟག་དཔྱད་དང་པོ་བྱས་ཙང་བརྟག་དཔྱད་ཁ་པ་འདི་ལ། ད་བརྟག་དཔྱད་ཀ་པ་འདི་ལ། ད་ཁ་པ་འདི་ལ་ག་རེ་བྱས་ལབ་ན་འདི་ལ་ཟུར་ཁུག་60་རང་འཇགས་ད་ཡོད། འདི་ལ་ཟུར་ཁུག་60་རང་འཇགས་ད་ནི་ཁོ་རང་གི་འདིའི་ཟུར་ཁུག་འདི་ཆེར་བཏང་ད། འདི་ཟུར་ཁུག་འདི་80་བཞག་པ་ཡིན་ན། ད་80་ཏག་ཏག་བཞག་ལབ་མེད་དེ་ན་ད་འདི་དཔེ་མཚོན་བཞག་ནས་འདི་ཟུར་ཁུག་འདི་ཆེར་བཏང་བ་ན་ཁོ་80་བཞག་པ་ན་སྤོ་ལོ་འདི་ཡ་སྤོ་ལོ་འདི་ག་ཅིག་འདུག་ལབ་ན་མཐའ་མ་འདི་འདི་རིང་མ་ད་ཁོ་རང་གློད་བྱས་ཡོད་ར། མཐའ་མ་འདི་ག་བ་ལ་ག་བ་བར་དུ་སླེབས་ཀྱི་འདུག་ལབ་པ་ན་ཁོ་རང་ག་ཅིག་མར་གློད་ས་ག་ཅིག་གནས་གཞི་བརྗོད་ར། གནས་གཞི་འདི་དང་གཅིག་པ་གཅིག་རྐྱང་སླེབས་ཀྱི་འདུག་ལབ་ད། འོ་འདི་ག་རེ་ཧ་གོ་ན་ག་ལི་ལིའུ་གིས་ཧ་གོ་ར་ད། འདི་ད་ག་ལི་ལིའུ་ཁོ་རང་ལ་ད་བསམ་ཚུལ་ལབ་དགོས་ར། ད་བསམ་ཚུལ་ག་རེ་སླེབས་ཡོད་རེད་ལབ་པ་ཡིན་ན། གལ་ཏེ་འདི་འདྲ་བོ་གི་སྤོ་ལོ་ཅིག་ཡོད་ར་ནི་མར་འདི་ནི་མར་གློད་ར། འདི་ནི་མར་གློད་བྱས་ཁོ་ཡ་ད་ཅིག་ཁོ་རང་ག་ཅིག་འདི་ནི་ཡ་ཁྱོ་ག་མེད་ཀྱོ་ཁ་ཐུག་ཞིག་མར་གློད་བཞག་པ་ཡིན་ན་ནི་ཐིག་གཞུང་དྲང་པོ་ཅིག་ག་ལ་ནི་གློད་བཞག་ཡོད་ན་ནི་ག་རེ་བྱེད་ཀྱི་ཡོད་ན་ལབ་ཡ་བརྗོད་ར། ད་དེ་དུས་སྐབས་དུ་ང་ཚོ་ག་རེ་བསམ་བློ་བཏང་དགོས་རེད་ཟེར་བ་ཡིན་ན། ད་ལྟ་ག་ལི་ལིའུ་ཁོ་རང་གིས་ག་རེ་ལབ་ན་འདི་ཞིག་འདུག་ཨ། འདི་དེ་ག་རེ་བྱས་ན་འགོག་ཤུགས་ཆགས་དེ་རེད། འགོག་ཤུགས། ཁོ་རང་གི་འདི་གི་ད་ཤུགས་འདི་ནི་མར་གློད་བཞག་དུས་ཁོ་རང་གི་སྒུལ་ཤུགས་བརྗོད་ར། སྒུལ་ཤུགས་འདི་བཀག་ཉེས་བརྗོད་ར། བཀག་ཉེས་འདི་ད་འདི་གི་ཟུར་འདི་ག་ཅིག་འདི་གསེག་ངོས་འདི་ཆགས་དེ་ར། འདི་བོལ་འདི་འདྲ་སླེབས་དུས་ནི་ཁོ་རང་འདི་ཡ་གྱེན་ལ་ཡོད་པ་སོང་ཙང་ཁོ་རང་ག་ཅིག་ནི་ག་རེ་བྱས་ན་ཁོ་རང་ག་ཅིག་ནི་འགུལ་སྐྱོད་འདི་མར་བཀག་ར་བ། བྱས་ཙང་ད་གལ་ཏེ་འདི་འདྲའི་བཀག་ཉེས་ཤིག་མེད་པ་ཡིན་ན་ད་འདི་ག་ཚོད་བར་དུ་འགྲོ་གི་རེད་ལབ་ཡ་བརྗོད་ར། འོ་འདི་གི་ད་ཁོ་རང་གི་ད་མཐའ་མ་འདི་ལ་ད་བརྟག་དཔྱད་འདིའི་བརྒྱུད་ནས་ར་འདི་ཁོ་རང་གི་ད་དྲི་བ་འདི་བཏང་བཞག་རེད་ཡོ། བྱས་ཙང་ད་འདི་དྲི་བ་འདི་ད་སླེབས་པའི་སྐབས་དུས་ར་ད་ག་རེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་བ་ན། སྔོན་མ་ཨ་རི་སི་ཊོ་ཊལ་གྱིས་ག་རེ་ལབ་རེད་ཟེར་བ་ན་ནི་ཅ་དངོས་ག་འདྲ་ཞིག་ཡིན་པ་ཡིན་ནའི་ནི་ཁོ་རང་ག་ཅིག་ནི་གཞི་རྩའི་གི་ད་ག་ལ་ད་རྨང་གཞི་ལབ་ན་རེད། ཁོ་རང་གི་རང་བཞིན་གྱི་ནི་གནས་བབ་དེ་ག་རེ་ནི་ཁོ་རང་ནི་ངལ་གསོ་གནས་བབ་རེད། ནི་ག་ལི་ལིའུ་ག་རེ་ལབ་ན་ནི་ངལ་གསོ་གནས་བབ་མ་རེད་ད། ཅ་དངོས་ག་འདྲ་ཞིག་ཡིན་པ་ནི་ཁོ་རང་གི་ནི་རང་བཞིན་གྱི་གནས་བབ་དེ་ག་རེ་ལབ་ན་ནི་ཁོ་རང་ནི་འགུལ་སྐྱོད་ཀྱི་གནས་བབ་ག་ལ་གནས་བསྡད་ཡོད་རེད། ཁོ་ནི་ འགུལ་སྐྱོད་གནས་བབ་སྒང་ལ་ད་ཁོ་always in motion ལབ་ཀྱི་ར། རྟག་པར་འགུལ་སྐྱོད་གནས་བབ་སྒང་ལ་ཡོད་རེད། ཡིན་ན་འགུལ་སྐྱོད་གནས་བབ་སྒང་ལ་ཡོད་རེད་དེ། ཡིན་ན་ད་ཁོ་འགུལ་སྐྱོད་གནས་བབ་སྒང་ལ་ཡོད་སྐབས་དུ་ཁོ་ཚོ་ཁོ་དེ་འདྲ་ཁོ་རང་འགག་ཡ་དང་ད་ནས་ཁོ་ཡ་དེ་འདྲ་དེ་འདྲ་སླེབས་པ་ནི་ཁོ་འགག་འགྲོ་གི་ར། འགག་ཡ་དེ་ཚང་མ་ཡོད་ར། ཁོ་རང་ལ་ཤུགས་ཅིག་སྤྲད་ནས་འགག་ཡོད་མ་རེད། ཁོ་རང་འགག་དགོས་རྒྱུ་མཚན་དེ་ག་རེ་ཟེར་ན་ཁོ་རང་ལ་ཤུགས་ཅིག་རག་བྱས་སྤོ་ལོ་དེ་འདྲ་འགྲོ་བའི་སྐབས་དུ་ནི་སྤོ་ལོ་དེ་ནི་ག་རེ་གི་ཤུགས་ལ་ད་ཁོ་རང་ལ་ང་ཚོ་འགོག་ཤུགས་ལབ་རེད་བ། འགོག་ཤུགས་ཡོད་རེད། ཧྥི་རིག་ཤན་ལབ་རེད། འགོག་ཤུགས་ཡོད་རེད། ད་ནང་བཞིན་ནི་རླུང་ག་ཅིག་ཤུགས་དེ་ཚོ་མང་པོ་ཅིག་ཤུགས་དེ་ཚོ་མང་པོ་ཅིག་ལ་བརྟེན་ནས་ཡོད་ར་ནི་ཁོ་སྤོ་ལོ་དེ་འགག་འགྲོ་གི་རེད། གལ་ཏེ་དེ་འདྲ་བོ་གི་ཤུགས་དེ་ཚོ་ཚང་མ་མེད་པ་ཡིན་ན་དེ་འདྲ་བོ་གི་སྤོ་ལོ་དེ་མུ་མཐུད་ནས་ད་བས་ཨ་ནི་མགྱོགས་ཚད་གཅིག་སྒང་ལ་མགྱོགས་ཚད་བརྟན་པོ་གཅིག་སྒང་ལ་ནི་དེ་ཡི་ག་ཅིག་ནི་གསེག་དངོས་དེ་ལ་ནི་གཞུང་དྲང་པོ་དེ་སྒང་ལ་མུ་མཐུད་ནས་ཁོ་རང་ད་འགུལ་སྐྱོད་སྒང་ལ་འགྲོ་གི་རེད་ལབ་ནི་དེ་ག་ལི་ལིའོ་གིས་དེ་ལབ་བཞག་ཡོད་རེད་ཡ། བྱས་ཙང་ད་ཨ་རི་སི་ཊོ་ཊལ་གིས་ག་རེ་ལབ་ཡོད་ཟེར་ན། ཅ་དངོས་ཁོ་རང་ཚོ་ག་ཅིག་ནི་རང་བཞིན་གྱི་གནས་བབ་དེ་ནི་ངལ་གསོ་སྒང་ལ་རེད། བྱས་ཙང་ད་ངལ་གསོ་དེ་འགུལ་སྐྱོད་སྒང་ལ་བཟོ་བ་ལ་ཤུགས་ཅིག་སྤྲད་དགོས་རེད་ལབ། ད་ཡང་ན་འཐེན་ཡང་ན་ནི་འབུད་རྒྱག་དང་འདི་གི་ཤུགས་ཤིག་མ་སྤྲད་པ་ན་ཁོ་ནི་ངལ་གསོ་གནས་བབ་ལ་ཡོད་བཞག་རྒྱུ་གི་དངོས་པོ་དེ་འགུལ་སྐྱོད་བྱེད་ཐུབ་ཀྱི་མི་འདུག་ལབ་རེད། ཡིན་ན་ག་ལི་ལིའོ་གིས་འདི་གི་ཁ་ཕྱོགས་དེ་ལྡོག་ཕྱོགས་ཏག་ཏག་ལབ་ཤག་ལྡོག་ཕྱོགས་ཏག་ཏག་ག་རེ་ལབ་ཡོད་ཟེར་ན། དངོས་པོ་དེ་ཁོ་རང་ག་རེ་བྱས་བསྡད་ཡོད་ཟེར་ན་ཁོ་རང་ནི་རང་བཞིན་གྱི་གནས་བབ་དེ་འགུལ་སྐྱོད་སྒང་ལ་བསྡད་བསྡད་ཡོད་རེད། འགུལ་སྐྱོད་ཡིན་ན་འགུལ་སྐྱོད་སྒང་ལ་བསྡད་བསྡད་ཡོད་རེད། གལ་ཏེ་ངལ་གསོ་ན་ངལ་གསོ་སྒང་ལ་བསྡད་བསྡད་ཡོད་རེད། བྱས་ཙང་འགུལ་སྐྱོད་གནས་བབ་དེ་ཡོད་ར་ངལ་གསོ་སྒང་ལ་ག་དུས་ཆགས་ཀྱི་རེད་ཟེར་ན་ཁོ་རང་ལ་ཤུགས་ཤིག་སྤྲད་པ་ཡིན་ན། ནི་ཁོ་ངལ་གསོ་གནས་བབ་སྒང་ལ་ད་ཁོ་རང་ངལ་གསོ་གནས་བབ་སྒང་ལ་འགྲོ་གི་རེད། བྱས་ཙང་དཔེ་བཞག་ས་དེ་སྤོ་ལོ་དེ་ཚོ་ནི་དཔེ་བཞག་སྟེ། སྤོ་ལོ་དེ་འདི་ནི་ཡང་གྱེན་ལ་འགྲོ་བའི་སྐབས་དུ་ཁ་ཅིག་ཏུ་གྱེན་ལ་འགྲོ་བའི་སྐབས་དུ་ཁོ་རང་གི་མགྱོགས་ཚད་དེ་མར་ཆག་འགྲོ་གི་འདུག་བ། ག་རེ་བྱས་ནས་ཆག་གི་རེད་ཟེར་བ་ན་ཁོ་རང་གི་འགོག་ཤུགས་ཅིག་ལ་བརྟེན་ནས་ཆག་འགྲོ་གི་རེད། འགོག་ཤུགས་ཅིག་ལ་བརྟེན་ནས་ཆག་འགྲོ་གི་རེད། བྱས་ཙང་འོ་དེ་ཡིན་དུས་ད་འདི་གི་ད་དེ་འདྲའི་ཅ་དངོས་ཅིག་དེ་འདྲའི་འགུལ་སྐྱོད་འགྲོ་བའི་སྐབས་དུ་ཁོ་རང་ག་ཅིག་ད་ཁོ་བཀག་ཉལ་འགྲོ་ཞིག་འདུག་བ། བཀག་ཉལ་ཞིག་འདུག་བ། བཀག་ཉལ་དེ་གི་ཁྱད་ཆོས་དེ་ལ་ནི་ག་ལི་ལིའོ་གིས་ག་རེ་ལབ་རེད་ཟེར་བ་ན་ནི་འགྱུར་འགོག་རང་བཞིན་ལབ་ནི། ཨི་ནེར་ཤི་ཡ། ཨི་ནེར་ཤི་ཡ་ལབ་ནི་ལབ་རེད། བྱས་ཙང་ཨི་ནེར་ཤི་ཡ་ལབ་དེ་ག་རེ་ལབ་ན་ནི་དངོས་པོ་ཅིག་དེ་འདྲ་འགུལ་སྐྱོད་ཀྱི་གནས་བབ་ལ་ཡོད་སྐབས་དུ་ཁོ་བཀག་ཉལ་ག་ཅིག་ད་ནི་ཁྱད་ཆོས་འགྲོ་རྒྱུ་ར། འོ་དེ་ལ་ཨི་ནེར་ཤི་ཡ་ལབ་རེད་ཟེར། གལ་ཏེ་འགོག་ཤུགས་གང་ཡང་མེད་ན་ལ་ད་དངོས་པོ་དེ་དལ་བུལ་གང་ཡང་མེད་པར་གཏན་དུ་འགྲོ་དགོས་པའི་རང་གཤིས་བཟུང་བ་རེད། དེ་འདྲ་བའི་འགུལ་སྐྱོད་ལ་འགྱུར་བ་གང་ཡང་མ་ཐེབས་པའི་ཁྱད་ཆོས་ལ་འགྱུར་འགོག་རང་བཞིན་ཟེར་ནས་ལབ་ཡོད་རེད་ལབ་ད། འོ་དེ་ག་ལི་ལིའོ་གིས་ད་གསེག་དངོས་བྱས་ཙང་ད་ག་ལི་ལིའོ་གིས་ནི་ཁོ་རང་གི་བརྟག་དཔྱད་གཉིས་ཀྱི་བརྒྱུད་ནས་ད་ཨ་རི་སི་ཊོ་ཊལ་གྱིས་ནི་ལབ་བཞག་རྒྱུ་ག་ཅིག་ད་ཨ་རི་སི་ཊོ་ཊལ་གྱི་འདོད་ཚུལ་འགྲོ་རྒྱུ་ར་ནི་ཁོ་ནི་སྒུལ་ཤུགས་ཀྱི་འདོད་ཚུལ་འགུལ་སྐྱོད་ཀྱི་འདོད་ཚུལ་དེ་ནི་ད་མེད་པ་བཟོས་བཞག་རེད། མེད་པ་བཟོས་རེད། ད་འདི་གཙང་མ་གཙང་རྐྱང་ད་ཨ་རི་སི་ཊོ་ཊལ་ག་ཅིག་ཁོ་རང་གི་འགུལ་སྐྱོད་ག་ཅིག་ལྟ་ཚུལ་ལྟ་གྲུབ་དེ་ནི་གཙང་མ་གཙང་རྐྱང་མེད་པ་བཟོ་མཁན་དེ་སུ་ཆགས་བསྡད་རེད་ཟེར་ན་ནིའུ་ཊོན་ཆགས་བསྡད་རེད། ནི་ག་ལི་ལིའོ་ཁོ་རང་གྲོངས་ནས་གྲོངས་པའི་རྗེས་ལ་ད་ཟླ་བ་ཁ་ཤས་རྗེས་ལ་ནི་ནིའུ་ཊོན་ཁོ་རང་སྐྱེས་རེད་ར། ནིའུ་ཊོན་འདི་ཁོ་རང་སྐྱེས་ས་དེ་ད་ཨིང་ལན་ལ་ཆགས་བསྡད་ར། བྱས་ཙང་ནིའུ་ཊོན་གྱི་སྐྱེས་ཡོད་དུས་ད་ནིའུ་ཊོན་གྱི་ཁ་ཕྱིར་ན་ཁོ་རང་གི་ད་གཏན་ཁྲིམས་དང་པོ་དེ་བཟོས་ར། གཏན་ཁྲིམས་དང་པོ་དེ་ག་ལབ་ན་ད་དེ་འདྲ་ག་ལི་ལིའོ་གིས་ལབ་བཞག་རྒྱུ་ག་ཅིག་ད་དེ་འདྲ་འགྱུར་འགོག་རང་བཞིན་ཞིག་འདུག་འགྱུར་འགོག་རང་བཞིན་དེ་དེ་ཞིབ་ཚགས་རུ་བཏང་བྱས་ར་ནི་བཟོས་བཞག་རྒྱུ་འདྲ་ཆགས་བསྡད་རེད། བྱས་ཙང་ནི་ནིའུ་ཊོན་གྱི་གཏན་ཁྲིམས་དང་པོ་དེ་ན་ག་ལབ་བསྡད་རེད་ཟེར་ན་ད་སྤྱིར་བཏང་ཁོ་རང་གི་ད་འགུལ་སྐྱོད་ག་ཅིག་འགུལ་སྐྱོད་ག་ཅིག་གཏན་ཁྲིམས་གསུམ་བཟོས། གཏན་ཁྲིམས་གསུམ་བཟོས་པ་མ་ཟད་ད་ཁོ་རང་ག་ཅིག་ད་སྐད་གྲགས་ཆེ་ཤོས་གཅིག་དེ་དེ་འདྲ་ང་ཚོ་གི་ད་Force of Gravity ར་ནི་ང་ཚོ་སའི་གོ་ལའི་འཐེན་ཤུགས་ཅིག་ར། འཐེན་ཤུགས་དེ་ད་ཅིག་གསར་རྙེད་བྱུང་མཁན་ལ་གསར་རྙེད་བྱུང་མཁན་ར་ནི་ནིའུ་ཊོན་ཁོ་རང་ཆགས་བསྡད་ཡོད་ར། བྱས་ཙང་ནི་ཁོ་རང་གི་ད་འདི་ཁོ་རང་གི་ནི་མཐའ་མ་དེར་ད་དེབ་བཏོན་ར། དེབ་འདི་ནང་ལོགས་ལ་དེ་འདི་འགྲོ་གི་ད་དེ་འདྲ་ང་ཚོ་གི་གཏན་ཁྲིམས་གསུམ་དང་གྷི་རེ་ཝི་ཊི་དེ་འདྲ་འཐེན་ཤུགས་དང་དེ་ཚོ་ཚང་མའི་སྐོར་ལ་ནི་ཞིབ་ཅིང་རྒྱས་པ་བཤད་བཞག་ཡོད་རེད་ཡ། བྱས་ཙང་ད་ཁོ་རང་གི་དེ་འདྲ་འགུལ་སྐྱོད་གཏན་ཁྲིམས་དང་པོ་དེ་ན་ག་རེ་ལབ་ཡོད་ཟེར་བ་ན། དངོས་པོ་ག་འདྲ་ཞིག་ཡིན་རུང་དེ་ལ་གཙང་ལག་ཤུགས་ཀླད་ཀོར་མིན་པ་ཞིག་གིས་གནོན་ན་མ་གཏོགས་རེད་དོ། དེ་ཉིད་མུ་མཐུད་དུ་ངལ་གསོའི་གནས་བབ་བམ་ཡང་ན་དྲང་ཐིག་གཅིག་གི་བརྒྱུད་དེ་མགྱོགས་ཚད་བརྟན་པོའི་གནས་བབ་ཏུ་གནས་ལ་དོ། ད་འདི་ག་ལབ་པ་ལ་འདི་ནང་ལོགས་ལ་ཚིག་གལ་ཆེ་ཤོས་གཅིག་ག་ལབ་ན་ནི་མུ་མཐུད་དེ་ལབ་དེ་རེད་ད། ཀོན་ཊི་ནིའུ་ར། མུ་མཐུད་ནས་ག་ལབ་པ་ལབ་ན་ནི་དངོས་པོ་གཅིག་གལ་ཏེ་ཡོད་ར་ཁོ་རང་ག་ཅིག་རང་བཞིན་ཁོ་ར་ད་གལ་ཏེ་ད་ཁོ་ནི་ངལ་གསོ་གནས་བབ་ལབ་ན་ངལ་གསོ་གནས་བབ་ག་འདི་རེད། ཡང་ན་ནི་ཁོ་རང་ནི་འགུལ་སྐྱོད་གནས་བབ་ལབ་ན་འགུལ་སྐྱོད་གནས་བབ་ལ་མུ་མཐུད་ནས་འདི་རེད། བྱས་ཙང་མུ་མཐུད་ནས་མ་བསྡད་དེ་ག་དུས་མཚམས་བཞག་གི་རེད་ཟེར་བ་ཡིན་ན། ནི་གལ་ཏེ་ཁོ་རང་ལ་ནི་གཙང་ལག་ཤུགས་ཀླད་ཀོར་ལབ་ཤག་ཏོ། Net zero force ལབ་དེ་རེད། ད་net zero force ལ་རྡོག་རྡོག་ར་ད་ང་ཚོ་གི་ནི་འབུད་རྒྱག་འགྲོ་བཏང་བ་ཡང་ན་འཐེན་དེ་འདྲ་བྱེད་པའི་གི་ཤུགས་མ་སྤྲད་ན་མ་གཏོགས་ཁོ་རང་ག་ཅིག་རང་བཞིན་འདི་ནི་ཁོ་ད་འགུལ་སྐྱོད་གནས་བབ་ནི་འགུལ་སྐྱོད་གནས་བབ་བྱས་ནི་ཁོ་རང་ནི་ངལ་གསོ་གནས་བབ་ནི་ངལ་གསོ་གནས་བབ་ག་ལ་བསྡད་ཀྱི་རེད་ལབ་རེད། ད་དེ་རྡོག་རྡོག་ག་རེ་ཆགས་བསྡད་ཡོད་ཟེར་ན་ནི་ང་ཚོ་འགྱུར་འགོག་རང་བཞིན་ལབ་ཤག་ཏོ། འགྱུར་འགོག་རང་བཞིན་རང་ཆགས་བསྡད་ཡོད་རེད། བྱས་ཙང་ནི་དེ་ལ་ད་གཏན་ཁྲིམས་དང་པོ་དེ་ལ་ནི་གཞན་པ་ག་ལབ་ན་ནི་ང་ཚོ་གི་ད་འགྱུར་འགོག་རང་བཞིན་གྱི་གཏན་ཁྲིམས་ལ་ནི་བས་ལབ་དགོས་རེད་ཟེར། ནི་ད་འོ་དེ་གཏན་ཁྲིམས་དང་པོ་དེ་ད་རང་ཆགས་བསྡད་ཡོད་རེད། ད་དེ་ག་ལི་ལིའོ་གི་དེ་དངོས་ནས་ནི་ཁོ་རང་གི་ད་གཏན་ཁྲིམས་ཤིག་ཏོ། ག་ལི་ལིའོ་ཁོ་རང་ག་ཅིག་ནི་འགུལ་སྐྱོད་གནས་བབ་ག་ཅིག་ནི་འགྲོ་སྟངས་དེ་ནི་ཁོ་རང་གི་ད་དེ་ཞིབ་ཚགས་བཏང་ཅིག་ནི་ད་རང་བཟོས་བཞག་ནི་ག་རྡོག་རྡོག་ག་ལབ་ལབ་ན་ནི་གལ་ཏེ་ད་དངོས་པོ་ཅིག་འགུལ་སྐྱོད་གནས་བབ་ག་ལ་ཡོད་བསྡད་པ་ཡིན་ན་ནི་ཁོ་རང་མུ་མཐུད་ནས་འགུལ་སྐྱོད་གནས་བབ་ག་ལ་བསྡད་ཀྱི་རེད། འགུལ་སྐྱོད་གནས་བབ་ག་ལ་བསྡད་པ་གཅིག་པོ་མ་རེད། ད་ནི་ཁོ་རང་འགུལ་སྐྱོད་གནས་བབ་དེ་ཁོ་རང་ག་ཅིག་མགྱོགས་ཚད་དེ་བརྟན་པོ། ནི་ ཐིག་དེའི་དྲང་པོ་སྒང་ལ་ནི་གནས་བསྡད་ཀྱི་རེད་ལབ་ནས་ད་འོ་དེ་ལབ་ནི་གལ་ཏེ་ངལ་གསོ་གནས་བབ་ལབ་ན་ངལ་གསོ་གནས་བབ་སྒང་ལ་གནས་གནས་མ་རེད་ལབ་ནས་ནི་ཁོ་རང་གིས་བཤད་རེད་ཡོད། བྱས་ཙང་ད་དེ་འདྲ་གཙང་ལག་གི་ཤུགས་ལས་སླེབས་སོ། གཙང་ལག་ཤུགས་ལབ་དེ་net force ལབ་དེ་ཆགས་བསྡད་ཡོད་རེད། ད་net force ལབ་ད་ང་ཚོ་གི་ད་འདི་ནང་ལོགས་ལ་ནི་ཤུགས་ལབ་དེ་ཤུགས་ལབ་དེ་ག་ལ་སྐད་ཆ་བཤད་ཡོད་ག་དུས་ཤུགས་དེ་ནམ་རྒྱུན་ད་ང་ཚོ་གི་ད་ལས་སླ་བོ་བྱས་ནས་ང་ཚོ་སྐད་ཆ་བཤད་པ་ན་འབུད་རྒྱག་བཏང་བ་དང་ནི་འཐེན་པ་push and pull ལབ་དུས་ར། འོ་དེ་འདི་འདྲའི་རིགས་ལ་ད་ང་ཚོ་གི་ད་ཤུགས་ལབ་བཞག་གི་རེད། བྱས་ཙང་ཤུགས་དེ་ད་ང་ཚོ་གི་ད་དངོས་ཁམས་ཚན་རིག་ནང་ལ་མར་ཕབ་པའི་སྐབས་དུ་ད་ཁོ་རང་གི་ནི་རྩིས་གཞི་འགྲོ་རྒྱུ་ར་ནི་standard unit འགྲོ་དེ་ག་ཆགས་ན་ནིའུ་ཊོན་ལབ་ནས་ཆགས་བསྡད་ཡོད། ད་ནིའུ་ཊོན་ཁོ་རང་ག་ཅིག་མིང་དེ་སྦྱར་བྱས། ད་དེ་གཙང་ལག་གི་ཤུགས་ལབ་དེ་ག་ལབ་ན་གཙང་ལག་ཤུགས་དེ་ག་དུས་སླེབས་པ་རེད་ཟེར་བ་ན། གལ་ཏེ་དངོས་པོ་གཅིག་སྒང་ལ་ནི་ཤུགས་མི་འདྲ་བ་ཤུགས་ཡོད་ར་ནི་གཉིས་དང་གཉིས་ལས་མང་ང་སླེབས་པ་ཡིན་ན་ནི་ཁོ་རང་ལ་གཙང་ལག་གི་ཤུགས་སླེབས་ཀྱི་རེད། བྱས་ཙང་ད་ཤུགས་ལབ་སྤྱིར་བཏང་ནི་ཁོ་རང་གི་ད་འབྱུང་ཁུངས་གཙོ་བོ་མི་འདྲ་བ་བཞི་ཡོད་རེད། སའི་གོ་ལའི་འཐེན་ཤུགས་ནི་གློག་གི་བྱེད་པ། གློག་གི་བྱེད་པ་ལབ་ན་གློག་ལ་བརྟེན་ནས་བྱུང་བཞག་ཡོད་ཀྱི་ཤུགས་ཅིག་ཡོད་ར། ད་མོ་ཊར་དང་ནི་ཚང་མ་ཆགས་བསྡད་ཡོད་རེད། ནི་ཁབ་ལེན་གྱི་བྱེད་པ་ལབ་ན་ད་ཁབ་ལེན་magnetic force ལབ་ཀྱི་ར། འོ་དེ་བྱས་ནི་མཐའ་མ་དེ་ལ་ཤ་གནད་ཀྱི་རྩོལ་བ་ལབ་ན་ང་ཚོ་གི་ནི་གཟུགས་པོ་གི་ནི་muscle དེ་ཚོ་གི་ནི་ལས་ཀ་བྱེད་བཞག་རྒྱུ་ཅིག་ར། གཟུགས་པོ་muscle ལ་བརྟེན་ནས་ནི་རག་བཞག་རྒྱུ་གི་ཤུགས་དེ་ཚོ་ཚང་མ་དེ་ཚོ་བྱུང་བ་དེ་དེ་ཚོ་བཞི་བྱས་དེ་ཚོ་བཞི་ཆགས་བསྡད་རེད་ཡོ། བྱས་ཙང་ད་ང་ཚོ་གི་ད་གཙང་ལག་ཤུགས་ལབ་ན་ག་ལབ་ལབ་ན་དེ་ན་དཔེ་རིས་འདུག་ཨ། དཔེ་རིས་དེ་ན་ག་རེ་ཡོད་ན་སྒམ་ཞིག་འདུག་ཨ། སྒམ་དེ་གི་ད། ད་འདི་ཅོག་ཙེ་ཡིན་པ་ཆ་བཞག་ཤིག་ལོ། འདི་ཅོག་ཙེ་བྱས། ཅོག་ཙེ་སྒང་ལ་ནི་སྒམ་བཞག་ཡོད་ད། ཅོག་ཙེ་སྒང་ལ་སྒམ་བཞག་ཡོད་ན་འདི་ནི་ཡོད་ར། ད་ང་ཚོ་གི་ད་ཤུགས་ཀ་ཅིག་གྲངས་ཀ་ཡོད་ར། ཤུགས་ཀ་ཅིག་གྲངས་ཀ་ནི་གལ་ཏེ་འདི་ནི་ཕར་ནི། ཤུགས་གྲངས་ཀ་མི་འདྲ་བ་གཉིས་སྤྲད་ད། ནིའུ་ཊོན་55བྱེད་རྒྱུ་གཉིས་སྤྲད་པ་ཡིན་ན། ནིའུ་ཊོན་55བྱེད་རྒྱུ་གཉིས་སྤྲད་པ་ཡིན་ན། འདི་གི་སྒམ་འདི་ག་འགྲོ་རེད། འདི་ཕྱོགས་ལ་ཕར་འགྲོ་གི་རེད། ཕར་འགྲོ་བའི་སྐབས་དུ་འདི་ཕྱོགས་ལ་ཕར་འགྲོ་རྒྱུ་ག་ཤུགས་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན། 10ནིའུ་ཊོན་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་གི་གཙང་ལག་ཤུགས་འདི་ག་ཆགས་ལབ་ན་10ནིའུ་ཊོན། རྡོག་རྡོག་གཙང་ལག་ཤུགས་ལབ་ན་ཤུགས་མི་འདྲ་བ་གཉིས་ཡོད་ར། འོ་འདི་བསྡོམས་པས་ད། ཡང་ན་བསྡོམས་ཡང་ན་འཐེན་འདི་གཉིས་ཀྱི་ད་ཕར་བསྡོམས་འཐེན་བྱེད་པ་ལ་བརྟེན་ནས་ནི་བྱུང་བཞག་རྒྱུ་ག་ཤུགས་ཅིག་ར། འོ་འདི་གཙང་ལག་ཤུགས་ལབ་པ་རེད། བྱས་ཙང་འདི་སྐབས་དུ་ག་ཆགས་ན་ཤུགས་གཉིས་ཆ་ཕྱོགས་གཅིག་ནས་སྤྲད་ཀྱི་འདུག་ཨ། འདི་5ནིའུ་ཊོན་གྱི་ཤུགས་གཉིས་ཆ་ཕྱོགས་གཅིག་ནས་སྤྲད་ཀྱི་འདུག་ནི་ཁོ་རང་གི་འདི་གི་ཤུགས་དེ་ག་ཁྱོན་བསྡོམས་ཀྱི་ཤུགས་དེ་ག་ཆགས་ན་ལྔ་སྒང་ལ་ལྔ་བསྡོམས་བྱས་ཁོ་རང་10ནིའུ་ཊོན་ཆགས་བསྡད་ཡོད་རེད། ད་འདི་ནས་ཡོད་ར། ནིའུ་ཊོན་ལྔ་ཅིག་སྤྲད། འདི་ནས་ཡང་ཚུར་ནིའུ་ཊོན་ལྔ་ཅིག་སྤྲད་པ་ཡིན་ན། འདི་ནས་ནིའུ་ཊོན་ལྔ་ཅིག་སྤྲད། འདི་ནས་གཡས་ཕྱོགས་ནས་ནིའུ་ཊོན་ལྔ་ཅིག་གཡོན་ཕྱོགས་ནས་ནིའུ་ཊོན་ལྔ་ཅིག་སྤྲད་པ་ན། ཁོ་རང་གི་གཙང་ལག་ཤུགས་དེ་ག་ཆགས་ན་ཕྱོགས་དེ་ག་ཆགས་འདུག་ཕྱོགས་དེ་ལྡོག་ཕྱོགས་ཆགས་བསྡད་འདུག་ལྡོག་ཕྱོགས་ཆགས་བསྡད་འདུག་ཁོ་ལྔ་ནས་ལྔ་མར་འཐེན་རེད་ད། ལྔ་ནས་ལྔ་མར་འཐེན་དུས་ཀླད་ཀོར་རག་གི་རེད་བ། བྱས་ཙང་ཁོ་རང་གི་གཙང་ལག་ཤུགས་དེ་ག་ལབ་ན་0ནིའུ་ཊོན་རེད། ད་0ནིའུ་ཊོན་ལབ་ན་ག་རེ་ལབ་དགོས་ལབ་ན་0ནིའུ་ཊོན་ཡིན་པའི་སྐབས་དུ་ར་ནི་ཁོ་རང་ག་ཅིག་ནི་འགུལ་སྐྱོད་ག་ཅིག་ད་ཕྱོགས་ཅིག་ར་འགུལ་སྐྱོད་འགྲོ་ལབ་ན་འགུལ་སྐྱོད་བྱེད་མ་རེད་ད་ཁོ། ཁོ་རང་གི་ཁྱོན་བསྡོམས་ཀྱི་གཙང་ལག་ཤུགས་དེ་སླེབས་དགོས་འདུག་ཁོ། སྒམ་དེ་ནི་ཅོག་ཙེ་སྒང་ལ་ཡོད་བཞག་རྒྱུ་སྒམ་དེ་འགུལ་སྐྱོད་མ་འགྲོ་བ་རང་འཇགས་བསྡད་ཀྱི་རེད། གང་དེ་ན་ཤུགས་གཉིས་ཆ་ཕྱོགས་གཅིག་ནས་ཡིན་དུས་ཤུགས་གཉིས་བསྡོམས་བྱས་ནི་ཁྱོན་བསྡོམས་དེ་ག་ཚོད་རེད་10ནིའུ་ཊོན་ནས་ར། བྱས་ཙང་ནི་སྒམ་དེ་འདིའི་ཕྱོགས་ལ་ཕར་འགྲོ་གི་རེད། ད་དེ་འོག་ལ་དེ་ཡིན་པ་ཤེས་སོང་། འོག་ལ་དེ་ག་རེ་རེད་བ་ལབ་ཡིན་ན། མཐའ་མ་དེ་ལ་ཡོད་ར། ད་འདི་སྒམ་ཤོག་དེ་ནི་འདི་ནི་མི་གཅིག་གི་ཡོད་ར། ཤུགས་ཡོད་ར་5ནིའུ་ཊོན་གྱི་ཚུར་འཐེན། འདི་ནི་མི་གཅིག་གི་ནི་10ནིའུ་ཊོན་གྱི་ཕར་འཐེན་པ་ཡིན་ན། ད་འདི་གི་གཙང་ལག་ཤུགས་དེ་ག་ཚོད་ཆགས་རེད། 10ནས་ལྔ་འཐེན་ར། 10ནས་ལྔ་འཐེན་བྱས་5ནིའུ་ཊོན་ཆགས་ཡོད་རེད་ད། གཙང་ལག་གི་net force ཡོད་ར་5ནིའུ་ཊོན་ཆགས་ཡོད་རེད། ནིའུ་ཊོན་ལྔ་ཆགས་ཡོད་རེད་ཡ། ནིའུ་ཊོན་ལྔ་ཆགས་ཡོད་རེད་དེ་ཡིན་ན་ད་ཁོ། ཤུགས་དེ་ག་ཡི་ཕྱོགས་ལ་ཆེ་ཡོད་རེད། གཡས་ཕྱོགས་དུ་ཆེ་བ་འདུག་བ། གཡས་ཕྱོགས་དུ་ཆེ་བ་ཡོད་དུས་ཁོ། སྒམ་ཤོག་དེ་འདི་ཕྱོགས་ལ་ནི་ཕར་འགྲོ་གི་རེད། བྱས་ཙང་ད་གཙང་ལག་ཤུགས་ལབ་ན་རྡོག་རྡོག་ད་རང་ཆགས་བསྡད་ཡོད་རེད་ད། ཁོ། དངོས་པོ་གཅིག་སྒང་ལ་ནི་ཤུགས་གཉིས་དང་གཉིས་ལས་མ་འདྲ་བ་གཉིས་ལས་མང་ང་ནི་ཕྱོགས། ད་ཚང་མ་ནི་འདི་འདྲ་སླེབས་ཡོད་དུས་ནི་ཁོ་རང་གི་ད་བསྡོམས་པ་ཡང་ན་འཐེན་བྱས་ཡོད་ར་ནི་ཁོ་རང་གི་ད་ཐོབ་བྱ་བྱོས་ར་ཁྱོན་བསྡོམས་ད་དངོས་པོ་འདི་སྒང་ལ་ཤུགས་ག་ཚོད་སླེབས་མེད་བྱོས་ར། འོ་དེ་དེ་ག་རེ་ཆགས་བསྡད་ཡོད་ན་གཙང་ལག་གི་ཤུགས་ལབ་དེ་ཆགས་བསྡད་ཡོད་རེད་ད། ད་གཙང་ལག་ཤུགས་གཅིག་ལ་ནི་ག་རེ་ལབ་ན་equilibrium ལབ་དེ་ཆ་སྙོམས་སྒྲིག་གཞི། Equilibrium rule ལབ་དེ། ད་equilibrium rule ལབ་དེ་ག་རེ་ཆགས་བསྡད་ཡོད་ཟེར་བ་ན། ད་དཔེ་འགྲོ་བཞག་པ་ན་འདི་ན་པར་རིས་ཤིག་འདུག་པར་རིས་འདི་ན་ང་ཚོ་གི་ད་ལྗིད་ཚད་བཀལ་ཡག་འདུག་ད་ལྗིད་ཚད་བཀལ་ཡག་དེ་ཁོ་ཡོད་ནི་ག་རེ་བྱས་ན་ཁོ་རང་གི་ཨ་ཊ་ཞིག་ད་ང་ཚོ་གྲོ་ཞིབ་ཡོད་ར། གྲོ་ཞིབ་ཁུག་མ་གཅིག་ཡོད་ར། ཁོ་རང་གི་ལྗིད་ཁོག་བཀལ་ས་དེ་ན་བཀྱག་ཅིག་བཞག་ཡོད་རེད། ལྗིད་ཁོག་བཀལ་ས་དེ་བཀྱག་ཅིག་བཞག་ཡོད་གི་འདུག་ཁོ་རང་ག་ཞིག་ད། ལྗིད་ཚད་བཀལ་ཡག་ག་ཅིག་ནི་ཁོ་རང་གི་ད་ཐིག་ཤིང་འགྲོ་དུས་ན་ག་ཚོད་སླེབས་འདུག 10ནིའུ་ཊོན། 9ནིའུ་ཊོན་འགྲོ་སླེབས་འདུག་ཨ། 9ནིའུ་ཊོན་སླེབས་བསྡད་ཡོད་རེད། ནི་ད་འདི་ག་ལབ་དགོས་ལབ་པ་ཡིན་ན། འདི་ག་ཅིག་ནི་གྲོ་ཞིབ་ཀྱི་ཁུག་མ་དེ་ནིའུ་ཊོན་9རེད་ལབ་དགོས་ད། ད་འདི་ན་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་ན། ཁོ་རང་ནིའུ་ཊོན་9ལབ་དེ་སླེབས་ཚར་བའི་རྗེས་ལ་འདི་ག་ཅིག་གྲོ་ཞིབ་ཁུག་མ་ཞིག་ད་ཁོ་འགུལ་སྐྱོད་བཏང་མ་རེད་ལབ་དགོས་ར། ད་ནིའུ་ཊོན་9ལབ་དུས་ད་དང་པོ་འདི་ག་ལ་ཡོད་ར། འདི་གྲོ་ཞིབ་འདི་ག་ལ་ཡོད་ར། ད་འདི་ནང་ལོགས་ལ་ཤུགས་མི་འདྲ་བ་གཉིས་སླེབས་བསྡད་ཡོད་རེད་ད། དང་པོ་ ཤུགས་མི་འདྲ་བ་དང་པོ་ང་ཚོ་གི་ཆ་སྙོམས་སྒྲིག་གཞི་སྐབས་དུ་ཡོད་ར། ད་Equilibrium Rule སྐབས་དུ་ཤུགས་མི་འདྲ་བ་གཉིས་ཡང་ན་གཉིས་ལས་མང་བ་དགོས་རེད་ཡོད་བ། བྱས་ཙང་གཉིས་ལས་མང་བ་འདི་ལ་ད་རི་མོ་འདི་ག་ཅིག་ཡིན་ན་ཤུགས་མི་འདྲ་བ་གཉིས་ག་འདྲས་སླེབས་དགོས་ལབ་ཡོད་ན། ཤུགས་དང་པོ་དེ་ག་ལབ་ན་གྲོ་ཞིབ་ཁོ་རང་ལ་ལྗིད་ཁོག་ཅིག་ཡོད་ར། གྲོ་ཞིབ་ཁོ་རང་གི་ལྗིད་ཁོག་འདི་ལྗིད་ཁོག་འདི་ལ་བརྟེན་ནས་ག་ཅིག་ན་ང་ཚོ་སའི་གོ་ལ་འཐེན་ཤུགས་ཀྱིས་མར་འཐེན་དགོས་ར། མར་འཐེན་དགོས་ར་ཡོད། ད་ཡིན་ན་ཡང་ཁོ་ཡར་བཀྱག་སྡོད་མཁན་དེ་ག་རེ་ཆགས་འདུག་ན་ཁོ་རང་གི་ལྗིད་ཚད་བཀྱག་དེ་ཅིག་ཡོད་ར། ལྗིད་ཚད་བཀྱག་དེ་ལ་tension force ཡོད་ར། ད་tension force དེ་ལ་ག་རེ་ལབ་ལབ་ན་དེ་སྐོར། Tension force ལབ་རེད། ཨིན་ཇི་ནང་ལོགས་ལ་tension ཨིན་ཇི་ནང་ལོགས་ལ་tension བྱས་ནི་ང་ཚོས་ད་བོད་སྐད་ནང་ལོགས་ལ་ནི་རྐྱོང་ཤུགས། བྱས་ཙང་ཤུགས། འོག་གི་གྲོ་ཞིབ་ཀྱི་འཐེན་ཤུགས་འདི་དང་ནི་ང་ཚོའི་ལྗིད་ཚད་བཀྱག་ཡག་གི་རྐྱོང་ཤུགས་ཅིག་ར། རྐྱོང་ཤུགས་འདི་གཉིས་མཉམ་དུ་ཁོ་རང་གཉིས་ཁ་ཆེ་ན་ཁོ་རང་གཉིས་ཆ་ཡོད་ར། ཤུགས་ནི་ཆ་སྙོམས་ཆགས་བྱས། ཆ་སྙོམས་ཆགས་པ་སོང་ཙང་ནི་ཁོ་རང་ག་གྲོ་ཞིབ་འདི་ནི་ཁོ་རང་ད་འགུལ་སྐྱོད་མ་བཏང་བ་བྱས་ནི་རེད་བསྡད་ཐུབ་ཡ་ཞིག་ད་འོ་འདི་ཆགས་འདུག་ར། ད་ག་ནང་གཅིག་པ་གཅིག་རྐྱང་དོན་དག་འདི་ང་ཚོའི་ཅོག་ཙེ་འདི་སྒང་ལ་ཡོད་ཤག་རྒྱུ་ག་ཅིག་ནི། ཀམ་པུ་ཊར་འདི་ཡིན་ན་རེད། ད་ནང་སྨྱུ་གུ་ཡིན་ན་རེད། ག་རེ་ཡིན་ན་འདི་ཚང་མ་ལ་ག་རེ་ཡོད་ལབ་ན་ཤུགས་གཉིས་ཡོད་རེད། ཁོ་རང་འདི་འདྲས་ཀྱི་ནི་ཐ་བན་ཁོ་རང་ད་ངལ་གསོའི་གནས་བབ་སྒང་ལ་ཡོད་པའི་སྐབས་དུ་ངལ་གསོའི་གནས་བབ་སྒང་ལ་ཡོད་པའི་སྐབས་དུ། ངལ་གསོའི་གནས་བབ་སྒང་ལ་ཡོད་པའི་སྐབས་དུ་ནི་ཁོ་རང་ཆ་སྙོམས་ག་ཅིག་སྒྲིག་གཞི་ནང་ལོགས་ལ་ཏག་ཏག་བསྡད་ཡོད་རེད། ད་ཁོ་རང་ག་net force ཡོད་རེད། ནི་གཙང་ནག་གི་ཤུགས་དེ་སླེབས་དགོས་རེད། གཙང་ནག་ཤུགས་སླེབས་དགོས་ཡིན་པ་སོང་ཙང་ཁོ་རང་གཉིས་ནི་force ཁོ་རང་གི་ནི་དངོས་པོ་འདི་སྒང་ལ་ཕོག་མཁན་ག་ཅིག་force ཚང་མ་ག་ཅིག་ལབ་ན་ནི་ཆ་སྙོམས་ཆགས་བསྡད་ཡོད་རེད། ཆ་མཉམ་པ། ཆ་མཉམ་པ་ཆགས་པ་སོང་ཙང་ནི་ཁོ་རང་གི་ནི་ཁྱོན་བསྡོམས་ཀྱི་ཤུགས་དེ་སླེབས་དགོས་བྱས། ཁྱོན་བསྡོམས་ཀྱི་ཤུགས་སླེབས་དགོས་ཡིན་པ་མ་ཟད་ནི་ཁོ་རང་གི་ནི་འགུལ་སྐྱོད་ཀྱི་གནས་བབ་དེ་ག་ཅིག་ན་ངལ་གསོའི་གནས་བབ་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་ལ་ལབ་དང་དངོས་པོ་ཞིག་ལ་སྣོན་པའི་གཙང་ནག་ཤུགས། གཙང་ནག་ཤུགས་དེ་ཀླད་ཀོར་ཡིན་པའི་སྐབས་དངོས་པོ་དེ་ཤུགས་རིག་ཆ་མཉམ་གྱི་གནས་སུ་ཡོད་ར། ཆ་མཉམ་སྒྲིག་གཞི་དེ་ཉིད་གྲངས་རྩིས་ནང་མཚོན་དུ་ནི་འདི་ལྟར་བྲིས་ཏེ་ད། ནི་གྲངས་རྩིས་ནང་ལ་བྲིས་ཡོད་པ་དུ་འདི་འདྲ་བྲིས་དོ། Summation F is equal to 0 ལབ་དོ། Summation དེ་ག་ལབ་ལབ་ན་ནི་དངོས་པོ་འདི་ལ་ཡོད། དངོས་པོ་འདི་ལ་སྤྲད་བཞག་རྒྱུ་ག་ཅིག་ནི་ཤུགས་ཡོད་ར། ཚང་མ་ནི་ཁྱོན་བསྡོམས་པའི་ཤུགས་ཡོད་ར། འོ་འདི་ནི་ཀླད་ཀོར་དང་གཅིག་པ་ཡིན་ན་ནི་ཁོ་ག་རེ་ལབ་དགོས་རེད་ཟེར་བ་ན་ནི་ཁོ་ནི་གཙང་ནག་ཤུགས་དེ་ཀླད་ཀོར་རེད་ལབ་དགོས་རེད། ད་ནི་གཙང་ནག་ཤུགས་ཀླད་ཀོར་ཡོད་པའི་སྐབས་དུ་ནི་ཁོ་རང་ག་རེ་ཆགས་ན་ནི་ཁོ་དོ་མཉམ་སྒང་ལ་ཡོད་རེད། ཆ་སྙོམས་སྒང་ལ་ཡོད་རེད། ཆ་སྙོམས་སྒང་ལ་ཡོད་པའི་སྐབས་དུ་ནི་ག་རེ་ན་དངོས་པོ་དེ་ནི་ཁོ་རང་འགུལ་སྐྱོད་བཏང་དགོས་མ་རེད། ཁོ་རང་ནི་ངལ་གསོའི་གནས་བབ་སྒང་ལ་ཡོད་རེད་ལབ་དགོས། ད་དེ་རྗེས་ལ་བརྟེན་ཤུགས་ལབ་དེ་རེད་དོ། བརྟེན་ཤུགས། Support ད་support force ལབ་དེ། Support force དེ་ལབ་དེ་ད་འགྲོ་སྟངས་འདི་ཚང་མ་ག་ཅིག་རྨང་གཞི་འགྲོ་རྒྱུ་ར། ད་ལྟ་བ་དེ་གཅིག་པ་གཅིག་རྐྱང་ཆགས་འདུག་ད་སྙིང་པོ་དེ་ནི་དེབ་ཡིན་ནའི་རེད། དེབ་འདི་ཡ་ད་ཅོག་ཙེ་དེབ་འདི་ཡིན་རེད། ད་ནང་བཞིན་ནི་ང་ཚོ་གི་ད་ཀམ་པུ་ཊར་འདི་ཚང་མ་ཅོག་ཙེ་སྒང་ལ་ཏག་ཏག་བསྡད་འདུག་ཅོག་ཙེ་སྒང་ལ་ཏག་ཏག་བསྡད་པའི་སྐབས་དུ་ར་ནི་ཁོ་རང་གི་ད་ཤུགས་མི་འདྲ་བ་གཉིས་ལ་བརྟེན་ནས་ཆགས་བསྡད་ཡོད་རེད། ཤུགས་དང་པོ་དེ་ག་རེ་ཆགས་ཟེར་ན་ང་ཚོ་གི་ད་འཐེན་ཤུགས་དེ་ཡོད་པ་ར། ནི་གདོས་ཚད་ཡོད་པའི་ནི་དངོས་པོ་ག་འདྲ་ཞིག་ཡིན་པ་ན་འདི་ར་འཐེན་ཤུགས་ཡོད་པ་ཆགས་བསྡད་ཡོད་ར། བྱས་ཙང་འཐེན་ཤུགས་དང་ནི་འཐེན་ཤུགས་དེ་ལྡོག་པར་བྱེད་མཁན་གྱི་ནི་གྱེན་དུ་ཕྱོགས་པའི་ཤུགས་ཅིག་ཡོད་རེད། དེའི་ཤུགས་དེ་ལ་ག་རེ་ལབ་ལབ་ན་ད་ང་ཚོ་གི་ད་བརྟེན་ཤུགས་ལབ་དགོས་རེད། བྱས་ཙང་བརྟེན་ཤུགས་དང་འཐེན་ཤུགས་གཉིས་མཉམ་དུ་ནི་ཆ་སྙོམས་སྒང་ལ་ནི་གནས། ཆ་སྙོམས་སྒང་ལ་གནས་ཡོད་པ་སོང་ཙང་ནི་ཁོ་དེབ་དེ་ང་ཚོ་ཅོག་ཙེ་སྒང་ལ་ནི་འགུལ་སྐྱོད་མེད་པ་བྱས་ཏག་ཏག་བསྡད་ཐུབ་པ་ཞིག་ད་འོ་དེ་ཆགས་འདུག་འདི་ནི་འདི་སྐབས་དུ་བརྟེན་ཤུགས་དང་འཐེན་ཤུགས་གཉིས་གཅིག་པ་ཡོད་པ་སོང་ཙང་ནི་ཁོ་རང་གི་གཙང་ནག་ཤུགས་དེ་ག་རེ་ཆགས་འདུག་ཟེར་ན་ཀླད་ཀོར་རང་འཇགས་ཆགས་བསྡད་ཡོད་རེད། བྱས་ཙང་ད་ནི་ད་དེ་རིང་ག་ཞིག་ཕལ་ཆེར་ད་རང་རེད་ཤག་མཐའ་མ་དེ་ལ་ད་འདི་འདུག་ཨ། འགུལ་བཞིན་པའི་འཛམ་གླིང་། ད་ཀོ་པར་ནི་ཀས་ཀྱིས་ད་ང་ཚོ་འཛམ་གླིང་འདི་འགུལ་སྐྱོད་གཏང་གི་འདུག་ལབ་ར། འཛམ་གླིང་འདི་འགུལ་སྐྱོད་གཏང་གི་འདུག་ལབ་དུས་ནི་ད་འདི་གི་ག་ལབ་དགོས་རེད་ད། བསམ་བློ་དེ་དུས་སྐབས་དུ་ནི་མི་མང་པོ་ཞིག་གིས་ད་ཀླད་པ་ནང་ལོགས་ལ་ད་ཤོང་མ་ཐུབ་པའི་ག་ཅིག་གནས་ཚུལ་ཆགས་བསྡད་ཡོད་རེད་ཡ། ག་ཅིག་ན་འཛམ་གླིང་ད་ང་ཚོ་འཛམ་གླིང་ནང་བསྡད་བསྡད་ཡོད་རེད། ང་ཚོ་འཛམ་གླིང་ནང་བསྡད་དུས་འཛམ་གླིང་འགུལ་སྐྱོད་གཏང་དགོས་རེད་ན་ད་ག་ལབ་དགོས་རེད་ལབ་ཡ་ཅིག་རེད། ཡིན་ན་ད་དེ་འདྲ་རུ་ཆ་བཞག་ན་ད་ཚན་རིག་ཡར་རྒྱས་འགྲོ་བ་ལ་བརྟེན་ནས་ད་མི་ཚང་མ་ད་རང་ད་ཁྱེད་ད་མི་མཁྲེགས་པོ་མཁྲེགས་པོ་ཁ་ཤས་ཅིག་མ་གཏོགས་རང་མང་ཆེ་གིས་ད་འཛམ་གླིང་འགུལ་སྐྱོད་གཏང་གི་ལབ་ནས་ཁས་ལེན་བྱེད་དགོས་རེད། བྱས་ཙང་ཁས་ལེན་བྱེད་དགོས་དུས་ད་སྔོན་མ་ད་རྩོད་གཞིའི་སྐབས་དུ་ད་ཁོང་ཚོ་གིས་ད་དཔེ་ཅིག་ག་ལབ་དགོས་རེད་ཟེར་བ་ན་ད་ཤིང་སྡོང་ཅིག་སྒང་ལ་བྱིའུ་ཅིག་ཡོད་ན་ལབ་ད། ཤིང་སྡོང་ཅིག་སྒང་ལ་བྱིའུ་ཅིག་ཡོད་རེད། ད་བྱིའུ་དེ་ནི་མར་ནི་ཤིང་སྡོང་སྒང་ལ་ཡོད་དུས་ནི་འོ་ས་ལ་ནི་ཁོ་རང་གི་ད་འབུ་ཅིག་ཡོད་རེད་ད། ད་བྱིའུ་དེ་འབུ་ཟ་སྙིང་བྲོ་གི་རེད་བ། བྱས་ཙང་ད་བྱིའུ་དེ་འབུ་ཟ་ག་འགྲོ་བའི་དུས་ཚོད་སྐབས་དུ། གལ་ཏེ་འཛམ་གླིང་འགུལ་སྐྱོད་གཏང་གི་ཡོད་ན་ལབ་རེད་བ། བྱིའུ་དེ་མར་འབུ་དེ་རྩ་ལ་སླེབས་དུས་ར་འཛམ་གླིང་འགུལ་སྐྱོད་བཏང་བ་ལ་བརྟེན་ནས་ཡོད་ར་ནི་ཁོ་རང་གི་དམིགས་ས་དེ་གཅིག་དམིགས་ཚར་དུས་ར་ནི་ཁོ་རང་མར་ཏག་ཏག་སླེབས་ཡོད་ག་དུས་འབུ་དེ་ནི་འཛམ་གླིང་འགུལ་སྐྱོད་བཏང་བ་སོང་ཙང་འབུ་དེ་ཕར་འགྲོ་ཚར་བ། བྱས་ཙང་ནི་བྱིའུ་དེ་གིས་འབུ་དེ་ལ་ཏག་ཏག་སྙོབ་ཀྱི་རེད་ལབ་ཡ། སྙོབ་ཀྱི་རེད་ལབ་ནི་ད་ཁོ་རང་ཚོ་གིས་ད་དུས་སྐབས་དུ་ད་འཛམ་གླིང་འགུལ་སྐྱོད་བཏང་དགོས་མ་རེད་ལབ་མཁན་ཅིག་ར། འོ་དེ་ཚོ་ག་ཅིག་ད་དྲི་བ་བཏང་སྟངས་དེ་ཆགས་བསྡད་ཡོད་རེད་ཡ། ཡིན་ན་ད་འདི་སྐབས་དུ་ག་རེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་བ་ན། འབུ་དེ་ཡིན་ནའི་རེད། ཤིང་སྡོང་དེ་ཡིན་ནའི་རེད། བྱིའུ་དེ་ཡིན་ནའི་རེད། སུ་ཡིན་ནའི་ཚང་མ་འཛམ་གླིང་འདི་ནང་ལོགས་ལ་བསྡད་བསྡད་ཡོད་ར། འཛམ་གླིང་འདི་ནང་ལོགས་ནས་འཛམ་གླིང་འདི་གང་ཟག་དེ་འདྲ་འགུལ་སྐྱོད་བཏང་བསྡད་ཡོད་དུས་ཚང་མ་མཉམ་དུ་ད་འདི་ནང་ལོགས་ཡོད་འཛམ་གླིང་འདི་ནང་ལོགས་ད་ནང་གི་བཅུད་ཀྱི་སེམས་ཅན་ཚང་མ་དང་མཉམ་དུ་འགུལ་སྐྱོད་བཏང་གི་ཡོད་དུས་ར་ནི་ང་ཚོ་འགུལ་སྐྱོད་བཏང་གི་མེད་པ་འདྲ་ཚོར་དགོས་རེད། ད་འདི་དཔེ་ཡག་ཤོས་ཤིག་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ང་ཚོ་ད་གནམ་གྲུ་ནང་ཡོད་པ་ཆ་བཞག་གནམ་གྲུ་ནང་ཡོད་དུས་ང་ཚོ་གི་ད་ལག་པ་ལ་ཡོད་ར་ནི་ང་ཚོ་གི་ད་ནི་དངུལ་ཞིག་འཁྱེར་ར་དངུལ་རྡོག་ཞིག་འཁྱེར་ནི་ང་ཚོ་གི་ཀོ་ཡིན་འདི་རེད་གནམ་ལ་གཡུག་པ་ཡིན་ན། coin དེ་གནམ་ལ་གཡུག་ཡས་དགོས་འདུག coin དེ་སོ་སོ་ག་ཅིག་གནམ་ལ་གཡུག་དེ་ནས་ལག་པ་ཟེར་བ་ན་ལག་པ་ག་ལ་ཏག་ཏག་སླེབས་འདུག་ལག་པ་ག་ཏག་ཏག་སླེབས། coin གནམ་ལ་གཡུག་བྱས་ནས་ཡོད་ར་ནི་གནམ་གྲུ་འགུལ་སྐྱོད་བཏང་གི་ལབ་ན་coin དེ་སོ་སོ་ག་ཅིག་རྒྱབ་ག་ཅིག་རྒྱབ་ལ་དེ་ཉེ་ག་ཅིག་མི་དེ་ག་ལ་སླེབས་མི་འདུག་འོ་དེ་ག་རེ་བྱས་ནས་སླེབས་ཡོད་མ་ལབ་ན། སོ་སོ་འགུལ་སྐྱོད་འགྲོ་གོ། གནམ་གྲུ་ནང་ཡོད་བཞག་རྒྱུ་གནམ་གྲུ་ནང་ཡོད་བཞག་པའི་སོ་སོ་ཡི་འགུལ་སྐྱོད་འགྲོ་གོ་རེད། coin དེ་འགུལ་སྐྱོད་འགྲོ་གོ་རེད། བྱས་ཙང་འདི་ཚང་མ་འགུལ་སྐྱོད་འགྲོ་གི་ཡོད་དུས་ར་ཁོ་ཏག་ཏག་བསྡད་ཡ་ཅིག་ཡོད་ར། ད་ཁོ་ཚང་མ་འགུལ་སྐྱོད་འགྲོ་ཡོད་དུས་ར་ནི་ཁོ་inertia དེ་ཏག་ཏག་བསྡད་ཡོད་འདུག་བྱས་ཙང་ད་coin དེ་གནམ་ལ་གཡུག་འདུག་སོ་སོ་ག་ཞིག་ནི་ལག་པ་ནང་ལ་ཏག་ཏག་སླེབས་ཡ་ཞིག་ད་འོ་ནི་ཚང་མ་དཔེ་མཚོན་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་འདི་སྐབས་དུ་ག་རེ་གལ་ཆེན་པོ་རེད་ཟེར་བ་ཡིན་ན་ནི་འདི་ཚོ་ད། འཛམ་གླིང་ཡིན་ནའི་རེད། ད་ནང་བཞིན་ནི་མོ་ཊ་ཡིན་ནའི་རེད། གནམ་གྲུ་ཡིན་ནའི་རེད། འདི་ནང་ལོགས་ལ་ཡོད་བཞག་རྒྱུ་ཚང་མ་མཉམ་དུ་འགུལ་སྐྱོད་རྒྱག་གི་ཡོད་དུས་ར་ནི་འདི་ནང་ལོགས་ཡོད་བཞག་རྒྱུ་གི་ཅ་དངོས་ཚང་མ་འགུལ་སྐྱོད་བཏང་དགོས་རེད། འགུལ་སྐྱོད་བཏང་གི་ཡོད་པ་སོང་ཙང་ནི་ཁོ་ད་འདི་གི་དཀའ་ངལ་བརྗོད་ར་དཀའ་ངལ་དེ་འཕྲད་པ་མ་རེད། བྱས་ཙང་ད་དེ་རིང་གི་བརྗོད་གཞི་འདི་ནི་ད་རང་རེད་ཤག་ད་གཙོ་བོ་འདི་ད་ག་རེ་སྦྱངས་ཡོད་རེད་ཟེར་བ་ན་ནི་ང་ཚོ་གི་ད་གེ་ལི་ལིའུ་ག་ཅིག་ནི་འགྱུར་འགོག་རང་བཞིན་བརྗོད་ར། འགྱུར་འགོག་རང་བཞིན་འདི་ནི་ད་ང་ཚོ་གི་ནི་གསེག་དངོས་ལ་བརྟེན་བྱས་ད་ཁོ་རང་གིས་བརྟག་དཔྱད་བྱས་པའི་གྲུབ་དོན་དང་འདི་ཚོ་བྱས་ནས་འགྱུར་འགོག་རང་བཞིན་བྱས། འགྱུར་འགོག་རང་བཞིན་འདི་ནི་ཞིབ་ཚགས་རུ་བཏང་བྱས་ནི་ནིའུ་ཊོན་གྱིས་ནི་ཁོ་རང་གི་གཏན་ཁྲིམས་དང་པོ་དེ་བཟོས་བཞག་ར། གཏན་ཁྲིམས་དང་པོ་དེ་ག་རེ་ལབ་ཡོད་རེད་ཟེར་བ་ན། གལ་ཏེ་ནི་གཙང་ལྷག་གི་ཤུགས་ཅིག་མ་སྤྲད་བར་དུ་ནི་དངོས་པོ་དེ་ཁོ་རང་ངལ་གསོ་གནས་བབ་ལ་ནི་ངལ་གསོ་གནས་བབ་བྱས། ནི་འགུལ་སྐྱོད་གནས་བབ་ལ་ནི་འགུལ་སྐྱོད་གནས་བབ་ག་ལ་གནས་ཀྱི་རེད་ལབ་ནི་ཁོ་རང་གིས་ནི་ནིའུ་ཊོན་གྱིས་ལབ་བཞག་ཡོད་རེད་ཡ། ནི་དེ་རྗེས་ལ་ད་ཤུགས་འདི་ཚོ་ཚང་མ་ནི་ག་ལ་ད་དངོས་པོ་ཅིག་ནི་ངལ་གསོ་གནས་བབ་ལ་ཡོད་པ་ན་ཁོ་རང་ག་ཅིག་གཙང་ལྷག་ཤུགས་ཅིག་སླེབས་དགོས་ཆགས་ཡོད་རེད། བྱས་ཙང་གཙང་ལྷག་ཤུགས་སླེབས་དགོས་ཆགས་སྟངས་འདི་ད་ང་ཚོ་གི་ད་བརྟེན་ཤུགས་དང་ད་ནི་བརྟེན་ཤུགས་ནི་support force ལབ་དེ་ར་བརྟེན་ཤུགས་བྱས། ནི་ད་ནང་བཞིན་ནི་ཆ་མཉམ་གྱི་ཤུགས་དེ་ཚོ་ཚང་མ་ལ་ད་གཞི་བཞག་བྱས་མ་འགྲེལ་བཤད་འདྲ་ཞིག་རྒྱག་བཞག་ཡོད་རེད་ལབ་ཡིན་ར། བྱས་ཙང་ད་དེ་རིང་ག་ཅིག་བརྗོད་གཞི་དེ་ནི་ད་ག་ཟིན་ནི་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་གནང་།